མཐར་བྱེད་གསལ་བྱེད་མཛེས་རྒྱན། ༸གོང་ས་ལྷ་མི་རྣམས་ཀྱི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། རང་གཞུང་ཆོས་རིག་ལས་ཁུངས་དང་། གདན་ས་ཆེན་མོ་དགའ་ལྡན་རྣམ་པར་རྒྱལ་གླིང་གིས་གོ་སྒྲིག་ཞུས་པའི་རིས་མེད་བགྲོ་གླེང་འདིའི་ཐོག་ཆེད་དུ་ཆོས་འབྲེལ་བསྐྱངས་པའི་རང་གཞུང་ཆོས་རིག་ལས་ཁུངས་ཀྱི་རང་གཞུང་ནས་མཛད་གཙོ་རྣམ་པ་དང་། དེ་བཞིན་གདན་ས་འདིའི་མཁན་རིན་པོ་ཆེ་རྣམ་པ་གཉིས་པའི་དབུས་མཁན་ལས་ཟུར་རྣམས་དང་། གཞན་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་ཆོས་གྲོགས་ཕོ་མོ་ཡོངས་དང་། ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ངས་གཙོ་སྐྱོང་བྱེད་དགོས་ས་དེ་ལ་ད་ལྟ་དགོང་མོ་དགེ་བཤེས་ལྷ་རམས་པ་དང་པོ་དེ་བསྟན་པ་དར་རྒྱས་མཆོག་དང་། མཁན་མོ་པད་མ་ཆོས་སྐྱིད་ཁོང་རྣམ་པ་གཉིས་དེ་འདྲ་རེད་ཤག་ད་དང་པོ་ད་ང་ཚོ་དུས་ཚོད་དེ་ད་ལྟ་ཆགས་བྱས། དང་པོ་དེ་རྒན་མཆོག་གིས་ད་གཙོ་སྐྱོང་མ་སྒྲོག་སྦྱང་གནང་བ་བྱས། ད་ང་ཚོ་དུས་ཚོད་དེ་ད་ཆུ་ཚོད་1་ཡོད་ཡིན་ཙང་། དེ་རྗེས་སྐར་མ་20་ཐམ་པ་དེ་རྒན་གྱིས་ད་ལྟ་རྩོམ་ཤོག་མ་གསུང་བཤད་གནང་བ་བྱས། སྒྲོག་སྦྱང་གནང་བ་བྱས། དེ་ནས་སྐར་མ་30་ཅིག་ཡང་མ་དྲི་བ་དྲིས་ལན་བཏང་བ་དེ་བྱས། ད་སྐར་མ་10་དེ་ལ་མཐའ་མ་དེ་ལ་ཅིག་མཇུག་སྡོམ་ཅིག་ཡོད་པ་ཡིན་ན། ཅིག་རྒྱབ་ཆེ་བ་ཡིན་ན་ངས་ཅིག་བྱ་བྱས། དེ་མེད་པ་ཡིན་ན་བགྲོ་གླེང་པ་རྣམ་པ་ཚོ་ལ་ཡང་དྲི་བ་དྲིས་ལན་ཡང་གོ་སྐབས་སྤྲད་དེ་འདྲ་བྱས་ཡིན། དེ་འདྲ་ཞུ་ཡ་ཡིན། འོ་དེ་བྱས་ནས་རྩོམ་ཤོག་སྒྲོག་སྦྱང་གནང་རོགས་གནང་ཞུ་ཡ་ཡིན། འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་དབུ་མའི་བགྲོ་གླེང་དུ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་དགའ་ལྡན་ཤར་བྱང་གི་མཁན་རིན་པོ་ཆེ་རྣམ་པ་གཉིས་དང་། དེ་ནས་བགྲོ་གླེང་གི་གཙོ་སྐྱོང་བ་འཕྲིན་ལས་བསྟན་འཛིན་མཆོག་དང་། གཞན་ཡང་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་ཚོགས་བཅར་བ་ཡོངས་ལ། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ང་ལྟ་བུ་ལ་མཁས་མང་འདུས་པའི་དབུས་སུ་འདི་ལྟ་བུའི་བགྲོ་གླེང་བྱེད་པའི་ཉམས་མྱོང་དང་སྤོབས་པ་གང་ཡང་མེད། ཡིན་ན་ཡང་གོང་ནས་བཀའ་གནང་བ་མ་ལྡོག་ཙམ་དུ་རང་གི་རྣམ་དཔྱོད་གང་ཡོད་རྩལ་དུ་བཏོན་ནས་སྐད་ཀྱི་བར་ལ་འཇུག་ཆོག་གི་དགོངས་གནང་ཡོད་པ་མཁྱེན། མཁྱེན་བརྩེའི་ཆུ་འཛིན་བ་དཀར་རྡོལ་བ་ལས། འཕྲིན་ལས་བདུད་རྩིའི་ཆུ་རྒྱུན་འཛད་མེད་པས། སྐྱེ་དགུའི་མགོན་མཆོག་ཕྱག་ན་པད་མོ་ཡི། ཞལ་བཟང་བཀྲ་ཤིས་རོལ་མོའི་ཚིག་གིས་མཆོད། ཞེས་མཆོད་པར་བརྗོད་པའི་ངག་གི་རོལ་མོ་མདུན་བསུས་ཏེ་སྐད་ཀྱི་དོན་ལ་འཇུག་པ་ལ་རྩ་བར། ད་ངས་བཤད་བྱ་ར་མོ་དེ་སེམས་བསྐྱེད་དང་པོ་ནང་གི་ད་བསོད་ནམས་སྐོར་ལ་བཤད་ཁུལ་ཟིག་བྱེད་ཀྱི་ཡོད། ཡིན་ན་ད་གོ། ད་རྩ་བར་རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་གནས་ཀྱང་། ཐུབ་དབང་སངས་རྒྱས་སྟོང་གིས་རང་སངས་རྒྱས་རྣམས་ནི། བསོད་ནམས་སྟོབས་ཀྱི་དབང་གིས་ཕལ་གྱི་རྣམ་འབད་པར། དེ་ནི་རིང་དུ་སོང་བ་ལའང་ལྷག་པར་འགྱུར། ཞེས་གཞུང་འདིས་ས་དང་པོ་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཅིང་། ས་བདུན་པར་བློ་སྟོབས་ཀྱིས་ཟིལ་གྱིས་གནོན་པར་གསུངས་པ་ལ། དང་པོ་ཁྱད་པར་རྩ་བར་རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་གནས་ཀྱང་ཞེས་སོགས་རྐང་བ་གསུམ་དང་དེའི་ཐད་ཀྱི་རང་འགྲེལ་ལས། བྱང་ཆུབ་སེམས་དཔའ་འདིས། ཞེས་པ་ནི། ལྷག་པའི་བསམ་པ་ཡོངས་སུ་དག་པའི་མིག་གི་ཡོན་ཏན་གང་ཡིན་པ་དེ་ནི་བསྐལ་པ་8000་དུ་ངེས་པར་འབྱུང་བའི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཡོད་པ་མ་ཡིན་ནོ་ཞེས་གསུངས། རྩ་འགྲེལ་གྱི་དོན་འཆད་པ་ལ་དགག་བྱ་སྤོང་ཚུལ་ནི་དང་པོ་ལ་འདོད་པ་བརྗོད་པ་དང་དེ་དགག་པ་གཉིས། འོ་ད་རྩ་བ་དེ་དོན་དུ་འཆད་པ་ལ་དེ་ནས་ག་ད་གོ་དགག་བྱ་སྤོང་ཚུལ་གཞན་གྱི་འདོད་པ་བརྗོད་པ་དང་དེ་དགག་པ་གཉིས། དང་པོ། ཛ་ནི་ཏའི་འགྲེལ་བའི་འགྲེལ་བཤད་ལས་བྱང་ཆུབ་ཏུ་སེམས་བསྐྱེད་ནས་ཡི་རང་མ་ལོན་པ་ཞེས་བྱ་བ་འདིས་བརྡ་ལས་བྱུང་བའི་སེམས་བསྐྱེད་པ་བསྟན་པ་ཡིན་ནོ། དེ་ཉིད་ཅིའི་ཕྱིར་ན་བྱང་ཆུབ་སེམས་དཔའ་ལས་དང་པོ་ཞེས་སྨོས་སོ་ཞེས་འདིའི་ཚིག་གི་བྱེ་སྨྲའི་ནན་ཏན་གྱི་མདོ་འདིས་བྱང་ཆུབ་ཏུ་སེམས་བསྐྱེད་ནས་རང་མ། བྱང་ཆུབ་ཏུ་སེམས་དང་བཅས་བྱས་པའི་སྐད་ཀྱི་སེམས་བསྐྱེད་དེ་རགས་པ་བརྡ་ལས་བྱུང་བའི་སེམས་བསྐྱེད། སེམས་བསྐྱེད། འོ་ད་ག་རེ་རེད་ན་གོ། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་གནས་ཀྱང་། ཐུབ་དབང་སངས་རྒྱས་སྟོང་གིས་རང་སངས་རྒྱས་རྣམས་ནི། བསོད་ནམས་སྟོབས་ཀྱི་དབང་གིས་ཕལ་གྱི་རྣམ་འབད་པར། དེ་ནི་རིང་དུ་སོང་བ་ལའང་ལྷག་པར་འགྱུར་ཞེས་སྐབས་སུ། འོ་ད་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། ད་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་གསུང་རྒྱུ་གང་ལ་གོ། ད་འགྲེལ་བཤད་ཁག་པོ་ག་རེ་གསུང་གི་ཡོད་ན། འདིའི་ཐད་ཀྱི་དེ་ནི་འཇུག་པ་རང་འགྲེལ་གྱི་བྱེ་སྨྲའི་ནན་ཏན་གྱི་བཤེས་གཉེན་གྱི་དེ་ནི་དགོངས་པ་འགྲེལ་གྱི་གང་ལ། འོ་ད་གོ། བྱང་ཆུབ་ཏུ་སེམས་བསྐྱེད་ནས་ཡི་རང་མ་ལོན་པ་ཞེས་བྱང་ཆུབ་སེམས་དེ་ར། བྱང་ཆུབ་སེམས་དཔའ་ལས་དང་པོ་ཞེས་སྐད་འདི་ལས་དང་པོ་ཉིད་དེ་གང་ཡིན། འོ་ད་བྱང་ཆུབ་ཏུ་སེམས་པ་ཞིག་འོ་དེ་ནས་ཁོ་བྱང་ཆུབ་སེམས་དཔའ་ཚུལ་ལས་གཏོང་བ། དེ་ནས་བྱང་ཚོགས་ལམ་པ་ལ་ད་དེ་བྱེད་དགོས་པ་རེད་ཀྱི་འདུག་གལ་སྲིད་དེ་ནས། དེ་ལྟར་བྱེད་དགོས་པ་དེ་གང་ལྟར་བྱེད་མི་ནས་ཐུག་གི་དེ་ནས་འདུག་གལ་ན། འོ་ད་ཁོ་བྱང་ཆུབ་སེམས་དཔའ་ལུས་གཏོང་བ་ཞེས་སྨྲས་པ་འདུག་བྱང་ཆུབ་སེམས་དཔའ་ལུས་གཏོང་བ་ཞེས་པ་འདུག་ད་བྱང་ཆུབ་སེམས་དཔའ་དེ་སྤྱིར་བྱང་ཆུབ་སེམས་དཔའ་ལུས་གཏོང་བ་ཚོགས་ལམ་པ་དང་ཞེས་པ་དེའི་སྒོ་ད་བྱང་ཆུབ་ཏུ་སེམས་བསྐྱེད་ནས་ཡུན་རིང་མ་ལོན་པ་བྱང་ཆུབ་སེམས་དེ་ཡང་འོ་ད་ཀུན་རྫོབ་སེམས་བསྐྱེད་ལ་བྱེད་དགོས་པ། འོ་དེ་འདྲས་གསུངས་ས་རེད་གོ། ད་དེ་ཡིན་ན་རང་ད་དེ་རང་ལུགས་ལ་གོ་ད་དེ་འཐད་ཀྱི་རེད་འཐད་ཀྱི་མ་རེད་ཟེར་ན། འོ་རང་ལུགས་ལ་དེ་ག་ད་མི་འཐད། རང་ལུགས་ལ་དེ་ག་འདྲ་ཅིག་རེད་ན་གོ། བྱང་ཆུབ་ཏུ་སེམས་བསྐྱེད་ནས་ཡུན་རིང་མ་ལོན་པ་ཟེར། བྱང་ཆུབ་ཀྱི་སེམས་དེ་འོ་ད་ལས་བྱུང་སེམས་བསྐྱེད་ལ་བྱེད་པ་མ་ཡིན་པ་དོན་དམ་སེམས་བསྐྱེད་ལ་བརྟེན་ནས་དེ་ནས་ག་ཟེར་གོ། འོ་ད་བྱང་ཆུབ་སེམས་དང་པོ་བ། བྱང་ཆུབ་སེམས་དཔའ་ལུས་གཏོང་བ་ཟེར་བ་དེ་ལ་གོ་ད། འོ་སྤྱིར་བྱང་ཆུབ་སེམས་དཔའ་ལུས་གཏོང་བ་མ་ཡིན་པ་དོན་དམ་སེམས་བསྐྱེད་ལ་བརྟེན་ནས་དེ་བྱང་ཆུབ་སེམས་དཔའ་ལུས་གཏོང་བ། འོ་ད་དེ་ལ་བཤད་དགོས་པ་རེད། མ་གཏོགས་དེ་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ག་ཚོད་བྱང་སེམས་ལམ་མ་ཞུགས་གང་ཟག་དང་སེམས་བསྐྱེད་དེ་ཡང་གོ་སྤྱིར་ད་ལས་བྱུང་སེམས་བསྐྱེད་ཙམ་ལ་བཤད་ཀྱི་རེད་པ་ན་དེ་བཤད་ཀྱི་མ་རེད། ད་དེ་མི་བྱེད་པའི་རྒྱུ་མཚན་ག་འདྲ་བྱས་ན་ཉེ་བ་དེ་བཀག་ཚུལ་དེ་ལ་སྤྱིར་ག་རེ་ན་གོ། འདིར་ནི་འཕགས་པ་བརྒྱད་པོ་གཅིག་ཏུ་ཉེ་བར་བསྟན་ཞེས་སྐབས་སུ། འདིར་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་དེ་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ། འོ་ད་ཐེག་ཆེན་འཕགས་པ་ཡིན་པ་དེ་རྩ་བ་གི། འདིར་ནི་འཕགས་པ་བརྒྱད་པོ་གཅིག་ཏུ་ཉེ་བར་བསྟན་ཞེས་རྩ་བ་དེ་ར་དེའི་ཐད་ཀྱི་རང་འགྲེལ་ཉིད་སྐད་ན། འོ་ད་འདིར་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ། འོ་ད་གོ་གང་ལྟར་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་དགོས། དེ་ཡང་ག་འདྲ་ཅིག་རེད་ན་གོ་ད་འཕགས་པ་བརྒྱད་པོ་རྒྱུན་ཞུགས་དང་དེ་ནས་ག་གོ་དཔེ་དོན་མཚུངས་པའི་དེ་ནས་བྱང་ཆུབ་སེམས་དཔའ་ཡིན་དགོས་པ། དཔེར་ན་རྒྱུན་ཞུགས་ལྟ་བུ་ཡིན་ན། རང་གི་རྒྱུད་ལ་དེ་ནས་རྒྱུན་ཞུགས་འབྲས་བུ་ཐོབ་ཀྱི་སྒང་ན་ངེས་སྐལ་གྱི་སྤང་བྱ་སྤོང་དགོས་པ་དང་ཡོན་ཏན་འབྱུང་དགོས་པ་ནང་བཞིན། ད་ས་དང་པོ་ལ་བྱང་སེམས་དཔའ་དེའི་རྒྱུད་ལ་ཡང་ས་དང་པོ་ཐོབ་པ་དེའི་ཚེ་ན་རང་ངེས་སྐལ་གྱི་སྐྱོན་སེལ་བ་དང་དེ་ག་ཟེར་གོ་ཡོན་ཏན་འབྱུང་དགོས་པ། འོ་ད་དཔེ་དོན་དེའི་དཔེ་དོན་བྱ་བ་དེ་གི་འདིར་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་དེ་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་རྩ་བ་དང་། འོ་ད་དེའི་ཐད་ཀྱི་རང་འགྲེལ་ཉིད་སྐད་ན་དེ་ནི་ས་དང་པོ་ལ་གནས་དེ་ནི་བྱང་ཆུབ་སེམས་དཔའ་ཡིན་པ་གསུངས་ཡོད་པ་རེད། འོ་ད་དེ་བྱང་ཆུབ་སེམས་དཔའ། ད་དེ་བྱང་ཆུབ་སེམས་དཔའ་ཡིན་སོང་ན། དེ་ས་དང་པོ་ལ་བྱང་ཆུབ་སེམས་དཔའ་ཡིན་སོང་ན་གོ། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ཡང་འོ་ས་དང་པོ་ལ་གནས་པའི་འོ་ད་བྱང་ཆུབ་སེམས་དཔའ་ཡིན་དགོས་པ་རེད་ཟེར་གོ། དེ་ཡིན་དགོས་པ་དེ་ག་འདྲ་ཅིག་རེད་ན་གོ། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་ཞེས་སྐབས་སུ། དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་དེ་ཞེས་སྐད་ནས་བསྟན་པའི་དེ་ནི་བྱང་ཆུབ་སེམས་དཔའ་དེ་གི་རྒྱུད་ཀྱི་ག་ཟེར་གོ་ད་གོ། རིགས་ཀྱིས་ཕྱེ་བའི་འོ་ད་གཞན་ཟིལ་གྱིས་གནོན་པའི་ཡོན་ཏན་བསྟན་གྱི་ཡོད་པ། དཔེར་ན་འདིར་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་དེ་ཞེས་སྐབས་སུ། ས་དང་པོ་ལ་གནས་བྱང་སེམས་དཔའི་རྒྱུད་ཀྱི་རང་རྒྱུད་མཛེས་པའི་ཡོན་ཏན་དང་། རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་གནས་ཞེས་ཚིག་རྐང་གསུམ་གྱི་སྐབས་སུ་དེ་འདྲའི་བྱང་ཆུབ་སེམས་དཔའ་དེ་གི་རྒྱུད་ཀྱི་དེ་ནས་རིགས་ཀྱིས་ཕྱེ་བའི་ཉན་རང་དེ་ནས་ཟིལ་གྱིས་གནོན་པར་བསྟན་གྱི་ཡོད་པ། དེ་འདྲ་གང་ན་འདིར་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ར་དེ་ནས། བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་གཉིས་ཀ་བྱང་ཆུབ་སེམས་དཔའ་གཅིག་ཡིན། བྱང་ཆུབ་སེམས་དཔའ་ག་ཟེར་གཅིག་ཡིན་དགོས་པ་ད། གཅིག་ཡིན་དགོས་ཀྱི་གང་ན་འདིར་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་དེ་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ། ད་རྩ་བ་དང་འགྲེལ་བའི་སྐབས་སུ་ས་དང་པོ་ལ་གནས་བྱང་ཆུབ་སེམས་དཔའ་ཡིན་པར་བསྟན་པ་དེ་གི། འོ་ད་རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ཡང་འོ་ས་དང་པོ་ལ་གནས་བྱང་ཆུབ་སེམས་དཔའ་ཡིན་དགོས་པ་རེད། ད་རྫོགས་པའི་བྱང་ཆུབ་སེམས་དང་ལ་ཞེས་རྐང་པ་གསུམ་གྱི་སྐབས་སུ་བསྟན་པའི་བྱང་ཆུབ་སེམས་དཔའ་དེ་ས་དང་པོ་ལ་གནས་བྱང་ཆུབ་སེམས་དཔའ་ཡིན་སོང་བ་ཡིན་ན། ད་བྱམས་པའི་རྣམ་ཐར་མདོ་སྔ་ཕྱི་གཉིས་ཀ་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ས་དང་པོ་ཡིན་དགོས་དེ་ག་འདྲ་ཅིག་རེད་ན་གོ། རྩ་བ་གི་དེ་ནི་སེམས་དང་དང་པོ་ལ་གནས་ཀྱང་ཞེས་རྐང་པ་གསུམ་གྱི་སྐབས་སུ། འོ་ད་འདི་གི་དེ་ནི་བྱམས་པའི་རྣམ་ཐར་གྱི་འཇུག་པ་རང་འགྲེལ་དང་གི་ད་མདོ་སྔ་ཕྱི་གཉིས་ཀྱི་དེ་ནི་དགོངས་པ་འགྲེལ་གྱི་ཡོད་རེད། དགོངས་པ་འགྲེལ་དགོས་ཀྱི་གང་། འོ་ད་རྩ་བ་གི་མདོ་དེའི་དགོངས་པ་འགྲེལ་དགོས་ཀྱི་གང་ན། ད་གོ་མདོ་དེའི་སྐད་ནས་ག་ཟེར་རྩ་བ་དེའི་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ས་བཅུའི་གང་ཟག་ཡིན་པ་དེ་གི། འོ་ད་ས་དང་པོ་ལ་ག་ཟེར་བྱམས་པའི་རྣམ་ཐར་གྱི་མདོ་སྔ་ཕྱི་གཉིས་དེའི་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ཡང་ག་ཟེར་གོ་ད་འོ་ས་དང་པོ་དེ་ནི་ཡིན་དགོས་པ་རེད། འོ་ད་རང་ལུགས་པའི་སྒྲུབ་པ་དེ་གི་སྒྲུབ་པ་ཡིན་ཟེར། རྡོག་རྡོག་ཡིན་ན་ག་འདྲ་ཅིག་ཡིན་ན་གོ། འདིར་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་དེ་ཞེས་སྐབས་སུ་ས་ཐོབ་ལ་གནས་པའི་བྱང་ཆུབ་སེམས་དཔའ་རྒྱུད་ཀྱི། འོ་ད་གོ་རང་རྒྱུད་མཛེས་པའི་ཡོན་ཏན་དེ་བསྟན། དེ་ནས་རྫོགས་པའི་བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་ཞེས་སྐབས་སུ། འོ་ད་གོ་དེ་འདྲའི་བྱང་ཆུབ་སེམས་དཔའ་དེ་གི་རྒྱུད་ཀྱི་རིགས་ཀྱིས་ཕྱེ་བའི་ཉན་རང་ག་ཟེར་ཟིལ་གྱིས་གནོན་པའི་ཡོན་ཏན་བསྟན། འོ་ད་བསྟན་གྱི་ཡོད་པ། བསྟན་དགོས་ཀྱི་གང་ན་དེའི་སྐད་ནས་བསྟན་པའི་དེ་གཉིས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ས་བཅུ་ལ་གནས་པའི་དེ་ནས་བྱང་ཆུབ་སེམས་དཔའ་ཡིན་དགོས་རེད། ད་དེ་ཡིན་དགོས་སོང་ན་ད་མདོ་དེ་སྐད་ནས་བསྟན་བྱམས་པའི་རྣམ་ཐར་གྱི་མདོ་སྔ་ཕྱི་གཉིས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ཡང་ས་བཅུ་ལ་གནས་བྱང་ཆུབ་སེམས་དཔའ་ཡིན་དགོས་དེ་ག་འདྲ་ཅིག་ཡིན་ན་ད་འདི་གི་བྱང་ཆུབ་སེམས་དང་དང་པོ་ལ་གནས་ཀྱང་ཞེས་རྐང་པ་གསུམ་གྱི་འོ་ད་འདི་གི་དེ་ནས་མདོ་དེའི་སྐད་ནས་བསྟན་པའི་དེ་ནས་དགོངས་པ་དེ་འགྲེལ་དགོས་ཀྱི་གང་ན་གོ་དེ་གི་ད་རྩ་བ་འགྲེལ་བ་རིང་པོ་ཆགས་ཡོད་རེད་གོ། ད་གལ་ཏེ་དེ་ནས་རྩ་བའི་འགྲེལ་བ། རྩ་བའི་སྐད་ནས་བསྟན་པའི་དེ་ནི་གང་ཟག་དེ་འཕགས་པ་ཡིན། རྩ་བ་དེ་མདོའི་སྐད་ནས་བསྟན་པའི་དེ་འཕགས་པ་མིན་ཟེར་ན་ག་ཟེར་གོ་ད། རྩ་འགྲེལ་འོ་མ་འགྲེལ་བ་དེ་ནས་འོ་འགྱུར་དགོས། འོ་དེ་གི་གང་ལྟར་ཡང་གོ་ད་ལྟ་གི་འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེས་པ་དེ་གཞུང་དེ་ར། དེ་ནས་བྱང་སེམས་དཔའ་དང་པོ་ལ་ཕྱིའི་ཁང་པ་གསུམ་དང་། དེ་ནས་དེའི་ཐད་ཀྱི་མདོ་དེ་སྐད་ནས་བསྟན་པའི་བྱང་སེམས་དཔའ་ཆ་ཚང་གང་བྱེད་དགོས་རེད་ན་གོ། འོ་ད་ས་བཞི་ལ་གནས་པའི་དེ་ནས་བྱང་སེམས་དཔའ་འོ་ད་དེ་ལ་བྱེད་དགོས་རེད་མ་གཏོགས་དེ་འོ་སྤྱིར་ག་ས་གོ། བྱང་སེམས་ལན་བྱའི་གང་ཟག་ཙམ་ལ་བྱས་ན་འགྲིག་གི་རེད་ན་འོ་ད་འགྲིག་གི་མ་རེད། དེ་འདྲའི་བཤད་ཡིན་ན་ག་ཚོད་གོ་ད་གོ་འོ་ད་རྩ་བ་ཁོ་དང་དེ་ནས་འོ་འགལ་འགྲོ་བ། འོ་དེ་གི་ད་གོ་དེ་སྐད་ནས་བསྟན་པའི་བྱང་སེམས་དཔའ་དེ་ག་ས་གོ། ད་མདོར་ན་ད་གོང་དུ་དེ་ནས་འཕགས་པ་སྤྱོད་པ་དང་མཚུངས་པར་བསྟན་པའི་བྱང་སེམས་དེ་ར། བྱམས་པའི་རྣམ་ཐར་གྱི་མདོ་ལས་གསུངས་པའི་དེ་ནས་བྱང་སེམས་གཉིས་མཚོན་བྱེད་དཔེ་ཐ་དད་སྒོ་ནས་བསྟན་པ་མ་གཏོགས་ག་ས་དེ་གཉིས་མཚོན་བྱེད་ཀྱི་དོན་ག་ས་ད་ས་དང་གཅིག་པུ་ཡིན་པ། འོ་ད་གོ་བྱམས་པའི་རྣམ་ཐར་གྱི་ནས་བསྟན་པའི། བྱམས་པའི་རྣམ་ཐར་གྱི་དེ་ནས་མདོ་སྔ་མའི་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ར། དེ་ནས་རྩ་བའི་འཕགས་པ་སྤྱོད་པ་ཅན་དང་ཉེ་བར་བསྟན་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་གཉིས་པོ་དེ་མཚོན་བྱེད་ད་དཔེ་ཁ་ཁ་རེད། ད་དཔེ་ཁ་ཁ་ཡིན་མ་གཏོགས་དེས་མཚོན་པའི་དེ་ནས་བྱང་ཆུབ་སེམས་དཔའ་དེ་གང་བ་ཞིག་དགོས་རེད་ན་གོ། འོ་ད་ས་བཞིའི་གང་ཟག་ལ་བཤད་དགོས་བ། འོ་ད་རང་ལུགས་པ་ཅིག་དེ་འདྲ་ཅིག་དེ་ཁ་ཅིག་འདོད་པ་དགག་བྱ་གང་ན་འོ་དེ་ཡིན་དགོས་ས་ལ་གོ། ད་རང་ལུགས་ག་རེ་ན་གོ། ད་རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་ནི་ཀྱང་ཞེས་སོགས་རྐང་པ་གསུམ་གྱིས། རྫོགས་པའི་བྱང་ཆུབ་སེམས་དཔའ་ས་གཉིས་པ་སོགས་སུ་མ་ཟད་ས་དང་པོ་ལ། ས་རབ་ཏུ་དགའ་བ་ལ་གནས་པས་ཀྱང་ཉན་རང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་གཞན་དོན་ཁུར་དུ་ཁྱེར་བའི་སྙིང་རྗེ་ཆེན་པོ་སོགས་ཐབས་ཁྱད་པར་ཅན་གྱི་བསོད་ནམས་དག་གིས་ཟིལ་གྱིས་མནན་ནས་ཉན་རང་དེ་དག་ལས་དེ་ནས་བསོད་ནམས་རྣམ་པར་དེ་ནས་འཕེལ་བར་བསྟན་པ་ཡིན། གཞན་ཡང་རྐང་པ་གསུམ་གྱིས་བྱམས་པའི་རྣམ་ཐར་གྱི་མདོ་ལས། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན། རྒྱལ་པོའི་བུ་སྐྱེས་ནས་རི་བོ་མ་ནོན་པ། རྒྱལ་པོ་མཚན་དང་ལྡན་པ་ནི་ཞེས་པ་ནས་ཡུན་རིང་དུ་ཚངས་པར་སྤྱོད་པ་རྣམས་ཀྱིས་ཟིལ་གྱིས་གནོན་ཏོ་ཞེས་མདོ་སྔ་མ་དང་། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་ནམ་མཁའི་ལྡིང་གི་དབང་པོ་ཆེན་པོ། དཔེར་ན་མཁའ་ལྡིང་གི་དེ་ནས་དབང་པོ་ཆེན་པོ་དྲུག་གི་སྐྱེས་ནས་ཞེས་པ་ནས་རང་བཞིན་རང་སངས་རྒྱས་ཐམས་ཅད་ལ་ཡོད་པ་མ་ཡིན་ནོ་ཞེས་མདོ་ཕྱི་མ་སྟེ་མདོ་སྔ་ཕྱི་གཉིས་ཀའི་མདོ་དོན་བསྡུ་བ་ཡིན་ལ། མདོ་གཉིས་ཀྱི་དོན་ནི་དོན་དམ་སེམས་ཀྱི་རང་བཞིན་ལ་དེ་ནས་སྐྱེས་མ་ཐག་ས་དང་པོ་སྟེ་ཉན་རང་ཀུན་གྱི་དེ་ནས་ཟིལ་གྱིས་གནོན་མི་ནུས་ཀྱང་ཀུན་རྫོབ་སེམས་ཅན་སོགས་ཐབས་ཁྱད་པར་ཅན་གྱི་སྒོ་ནས་ཟིལ་གྱིས་གནོན་ནོ་ཞེས་པའི་དོན་ཡིན་ལ། མདོར་ན། དོན་དམ་སེམས་ཅན་ལ་དེ་བས་དེ་ནས་བྱང་སེམས་ལས་དང་པོ་དེའི་རྒྱུད་ཀྱི་རང་རྒྱུད་བརྩེ་བའི་ཡོན་ཏན་རྩ་བར་འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེས་པ་སྟེ་ཞེས་སོགས་འདི་གི་བཤད་ནས། དེ་འདྲའི་བྱང་སེམས་ཀྱི་རྒྱུད་ཀྱི་དེ་ནས་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པར་འཆད་པ་ན། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་ནས་ཀྱང་ཞེས་རྐང་པ་གསུམ་དང་བྱམས་པའི་རྣམ་ཐར་གྱི་མདོ་སྔ་ཕྱི་གཉིས་འབྱུང་བ་ཡིན་པས་གཞུང་དེའི་རྣམས་ཀྱི་སྐབས་སུ་གསུངས་པའི་དེ་ནས་བྱང་ཆུབ་སེམས་དཔའ་ད་ས་ཐོབ་བྱང་ཆུབ་སེམས་དཔའ་ཤ་སྟག་ཡིན། འོ་ད་རང་གི་བ་ཅི་འདི་གསུངས་ས། ད་ག་འདྲ་ཅིག་ཡིན་ན་གོ་ད། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་ནས་ཀྱང་ཞེས་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ཚོ་ད་ས་ཐོབ་ནས་བྱང་ཆུབ་སེམས་དཔའ་ཡིན་པ་དེ། མདོ་དེ་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ལ་ས་ཐོབ་བྱང་ཆུབ་སེམས་དཔའ་ཡིན་དགོས། དེ་ག་འདྲ་ཅིག་ན་རྩ་བ་དེ་སྐབས་སུ་མདོ་དེ་གི་དོན་དུ་ཚུར་འགྲེལ་གི་ཡོད་པ་རེད། འོ་ད་འགྲེལ་དགོས་ཀྱི་གང་ན་གོ་ད་མདོ་དེ་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་རང་གི་ད་ག་ས། ས་དང་པོ་ལ་ནས་བྱང་ཆུབ་སེམས་དཔའ་ཡིན། རང་ལུགས་ཡིན་ན་གོ་ད་རྩ་བ་སྔ་ཕྱི་གཉིས་དང་དེ་ནས་མདོ་ཆ་ཚང་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་ག་ས་གོ། འོ་ད་དོན་དམ་སེམས་ཅན་ལ་དེ་བས་དེ་ནས་བྱང་སེམས་ཀྱི་ཆེད་ནས་ཡུན་རིང་མ་ལོན་པ་དང་། དེ་ནས་ག་ས་དོན་དམ་སེམས་ཅན་ལ་དེ་ནས་བྱང་སེམས་ལས་དང་པོ་བཤད་པར་མ་གཏོགས་སྤྱིར་འོ་ད་གོ་སེམས་ཅན་ནས་ཡུན་རིང་མ་ལོན་པ་ར་དེ་ནས་སྤྱིར་བྱང་སེམས་དཔའ་ལས་དང་པོ་ལ་བཤད་པ་མིན་ཟིན། འོ་ད་རང་ལུགས་ཕལ་ཆེར་དེ་འདྲའི་གསུང་འདི་གྱིས་ད་གོ། ད་དེ་ལ་རྩོད་པ་སྤོང་བྱེད་གང་ན་ཁ་ཅིག་འོ་ན་རྩ་བའི་སྐད་ནས་བསྟན་པའི་བྱང་ཆུབ་སེམས་དཔའ་དེ་འོ་ད་འདི་གི་དེ་ནས། ས་བཞིའི་གང་ཟག་ཡིན་ན། འོ་ན་བྱང་སེམས་སོ་སྐྱེ་དེ་ཚོ་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གི་མ་རེད་པས་ཟེར་ཡིན་ན། འོ་ད་བྱང་སེམས་སོ་སྐྱེ་དེ་ཚོ་གོ་ར་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གི་ཡོད་རེད། དེ་ག་ཡིན་ན་ཁ་ཅིག་ཟེར་བྱང་སེམས་སོ་སྐྱེ་ཀུན་རྫོབ་སེམས་ཅན་གྱིས་ཉན་རང་ཟིལ་གྱིས་གནོན་མི་ནུས་པར་ཐལ། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་ནས་ཀྱང་ཞེས་སོགས་རྐང་པ་གསུམ་གྱིས་ཉན་རང་ཟིལ་གྱིས་གནོན་པར་གསུངས་པ་ས་དང་པོ་སོགས་སུ་གསུངས་པའི་ཕྱིར་ན་དེ་མ་ཁྱབ་ཟེར། རྐང་པ་གསུམ་གྱིས་དེ་ནས་སྐབས་སུ་ཟིལ་གྱིས་གནོན་པར་གསུངས་པ་དེ། ཟིལ་གྱིས་གནོན་ཚུལ་ཁྱད་པར་བ་དེ་ལྷག་བསམ་རྟོགས་པའི་སེམས་ཅན་གྱི་སྒོ་ནས་འོ་ཟིལ་གྱིས་གནོན་ཚུལ་བཤད་པ་ཡིན་ཟེར། འོ་ད་གོ། རྫོགས་པའི་བྱང་ཆུབ་སེམས་དཔའ་ལ་ཞེས་རྐང་པ་གསུམ་གྱི་སྐབས་སུ་ཉན་རང་རིགས་ཀྱི་སྒོ་ནས་གསུངས་པ་དེ་ག་འདྲ་ཅིག་ཡིན་ན་སྤྱིར་ཟིལ་གྱིས་གནོན་པ་ཙམ་མ་ཡིན་པ་ཟིལ་གྱིས་གནོན་ཚུལ་དེ་ནི་ཁྱད་པར་བ། འོ་ད་ལྷག་བསམ་རྟོགས་པའི་དེ་ནི་སེམས་ཅན་འོ་རྒྱུད་ལ་སྐྱེ་བའི་སྒོ་ནས་ག་ཟེར་གོ། འོ་ད་འོ་ཟིལ་གྱིས་གནོན་པ། འོ་དེ་འདྲ་ཡིན་ཟེར། འོ་ད་དེ་གསུངས་ས་ལ་གོ། དེ་ནས་གོ་ད། རང་ལུགས་ལ་གོ། བྱང་སེམས་སོ་སྐྱེ་གིས་ཉན་རང་ཟིལ་གྱིས་གནོན་པ་ཡོད་དགོས་པ་དེ་ག་འདྲ་ཅིག་རེད་ན། བྱང་སེམས་སོ་སྐྱེ་ཀུན་རྫོབ་སེམས་ཅན་གྱིས་ཉན་རང་ཟིལ་གྱིས་གནོན་ཚུལ་བྱམས་པའི་རྣམ་ཐར་གྱི་དེ་ནས་མདོ་ལས་རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན། རྡོ་རྗེ་རིན་པོ་ཆེ་ཆག་ཅིང་གསེར་གྱི་རྒྱན་ཁྱད་པར་དུ་འཕགས་པ་ཐམས་ཅད་ཀྱིས་ཟིལ་གྱིས་གནོན་ཀྱང་རྡོ་རྗེ་རིན་པོ་ཆེ་མིང་ཡང་མི་འདོགས་ལ་དབུ་བ་ཐམས་ཅད་ཀྱང་རྣམ་པར་དག་གོ། རིགས་ཀྱི་བུ་དེ་བཞིན་དུ་ཐམས་ཅད་མཁྱེན་པར་སེམས་བསྐྱེད་པའི་རྡོ་རྗེ་ རིན་པོ་ཆེའི་ནན་ཏན་བྲལ་བ་ཡང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་གྱིས་གསེར་གྱིས་ཐམས་ཅད་ཟིལ་གྱིས་གནོན་ཅིང་བྱང་ཆུབ་སེམས་དཔའི་དེ་ནི་མིང་ཡང་མི་འདོགས་ལ། འཁོར་བའི་དབུ་བ་ཐམས་ཅད་ཀྱང་རྣམ་པར་དག་གོ་ཞེས་གསུངས་ཤིང་། ཁྱེད་དེ་མདོ་འདིའི་སྐབས་སུ་ལྷ་རྫས་ལས་བྱང་ཆུབ་སེམས་སྤྱོད་པ་དང་བྲལ་བ་ལ་ཡང་ཉེ་བར་མི་བྱེད་པའི་ཕྱིར་དུ་དྲངས་པ་གང་ཞིག་ས་ཐོབ་ལ་སེམས་ཅན་སྤྱོད་པ་དང་བྲལ་བ་མི་སྲིད་པའི་ཕྱིར། འོ་ད་གང་ལྟར་ད་ལྟ་གི་བྱམས་པའི་རྣམ་ཐར་མདོ་དེའི་སྐབས་སུ་འོ་བྱང་ཆུབ་སེམས་དཔའ་གི་དེ་ནས་བྱང་ཆུབ་སེམས་དཔའ་གཅིག་གིས་ཉན་རང་ཟིལ་གྱིས་གནོན་པར་གསུངས་ཡོད་པ་རེད། ཡིན་གྱི་གང་ན་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ག་ན་ས་ཐོབ་ལ་གནས་པའི་བྱང་ཆུབ་སེམས་དཔའ་རེད་བས་ན་འོ་བྱང་ཆུབ་སེམས་དཔའ་ས་ཐོབ་ལ་གནས་པའི་བྱང་ཆུབ་སེམས་དཔའ་མ་རེད། དེ་ཡིན་དགོས་མིན་དགོས་དེ་ག་འདྲ་བྱས་ཡིན་ན་མདོ་འདི་འོ་ཞི་བ་ལྷས་ལྷ་རྫས་ག་ན་གོ་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བྲལ་བ་ལ་ཉེ་བར་མི་བྱེད་པའི་ཕྱིར་དུ་དྲངས་པ་གང་ཞེ་ན། ས་ཐོབ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་འོ་ད་གོ་སེམས་ཅན་སྤྱོད་པ་དང་བྲལ་བ་ཡོད་མ་རེད། ད་སེམས་ཅན་སྤྱོད་པ་དང་བྲལ་ཟེར་དེ་བྱང་ཆུབ་སེམས་དཔའི་སྡོམ་པ་གཏན་ནས་མ་སྐྱེས་པའམ་སྐྱེས་ནས་ག་ས་འོ་ཉམས་པ་དེ་འདྲ་ཡོད་མ་རེད། ད་བྱང་ཆུབ་སེམས་དཔའ་ཡིན་ན་འོ་ད་གོ་རྩ་བ་ནས་གོ་རྟག་ཏུ་ཚང་བར་སྤྱོད་ཉིད་དུ་གསུངས་ནང་བཞིན་འོ་ད་བྱང་ཆུབ་སེམས་དཔའ་ཡིན་ན་བྱང་སེམས་འཕགས་པ་ཡིན་ན་འོ་ད་བྱང་སེམས་སྡོམ་པ་རྒྱུད་ལ་ལྡན་པའི་གང་ཟག་ཡིན་པའི་ཆ་ཡིན་ཟེར་ག་ན་བྱང་སེམས་ཀྱི་སྤྱོད་པ་དང་བྲལ་བའི་དེ་ནས་ཐེག་ཆེན་འཕགས་པ་ཅིག་ཡོད་མ་རེད། མེད་ཀྱི་གང་ན་ད་ལྟ་གི་བྱམས་པའི་རྣམ་ཐར་གི་མདོ་འདི་འོ་དེ་གོ། ལྷ་རྫས་ག་ན་གོ་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བྲལ་བའི་ག་ས་ད་བྲལ་བ་ལ་ཉེ་བར་མི་བྱེད་པའི་ཕྱིར་དུ་དྲངས་བྱ་དྲངས་བྱ་གང་ལ་དེའི་ཀུན་ནས་བྱང་ཆུབ་སེམས་དཔའ་དེ་གང་འཇོག་དགོས་རེད་པ་ཟེར་ན་གོ་ད་ས་མ་ཐོབ་པའི་བྱང་ཆུབ་སེམས་དཔའ་འོ་ད་ཚོགས་སྦྱོར་ལྟ་བུ་ལ་བཞག་པ་ཡིན་ཀྱང་གང་ན་མདོ་འདིའི་སྐབས་སུ་ས་མ་ཐོབ་པའི་བྱང་ཆུབ་སེམས་དཔའ་ཚོགས་སྦྱོར་པ་ལྟ་བུ་ཡང་ཉན་རང་ག་ས་འོ་ད་རིགས་ཀྱི་སྒོ་ནས་འོ་ཟིལ་གྱིས་གནོན་པ་ཡོད་པ། འོ་ད་གོ་དང་པོ་དེ་དེ་འདྲ་ཡིན་དགོས་ས་རེད་གོ། དེ་ནས་ད་གཉིས་པ། ས་བདུན་པར་ཉན་རང་ག་ས་བློའི་སྒོ་ནས་ཟིལ་གྱིས་གནོན་ཚུལ་ཁྱད་པར་རྩ་བར་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཞེས་པ་དང་། ས་བཅུ་པའི་མདོ་ལས་ཡང་ཀྱེ་རྒྱལ་བའི་སྲས་དག་འདི་ལྟ་སྟེ་དཔེར་ན་རྒྱལ་པོའི་རིགས་སྐྱེས་པའི་རྒྱལ་པོ་ཆེན་པོ་མཚན་དང་ལྡན་པ་ནི་ཞེས་པ་ནི་བྱང་ཆུབ་སེམས་དཔའི་ས་བདུན་པ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་འདིས་རང་གི་ཡིད་ཤེས་པའི་དེ་ནས་ཆེ་བ་ལ་གནས་པའི་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཀུན་ཏུ་འདས་པ་ཡིན་ནོ་ཞེས་བྱུང་། དེའི་དོན་འཆད་པ་ལ་ཡང་དགག་བྱ་སྤངས་ཟིན། འོ་ད་གང་ལྟར་ས་བདུན་པའི་སྐབས་སུ་འོ་ད་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་ཚུལ་འཆད་པ་དེ་ལ་ཡང་འོ་ད་གཞན་ལུགས་དགག་པ་དང་རང་ལུགས་བཞག་པ་འོ་རྩོད་པ་སྤོང་བ། ད་གཞན་ལུགས་དགག་པ་དེ་ལ་གཞན་ལུགས་དེ་ལ་གོ་གང་བ་ཚྭ་རྗེས་འབྲང་སོགས་ད་མཁས་པ་འདོད་ཚུལ་མང་པོ་གསུམ་དང་དེ་ནས་འགྲེལ་བཤད་སོགས་དེ་ནས་མཁས་པ་མང་པོ་ཅིག་གསུངས། ད་གང་ལྟར་དང་པོ་ཁ་ཅིག་ཅིག་ག་འདྲ་ཅིག་རེད་ན་གོ། ས་བདུན་པ་མན་ཆད་དུ་ཉན་རང་བློ་སྟོབས་ཀྱིས་ཟིལ་གྱིས་གནོན། ས་བདུན་པ་ནས་བློའི་སྒོ་ནས་ཟིལ་གྱིས་མི་གནོན། ས་བདུན་པ་ནས་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་པའི་རྒྱུ་མཚན་དེ་ལ་ས་བདུན་པ། ད་ས་བདུན་པ་མན་ཆད་དང་ས་བདུན་པའི་ཡེ་ཤེས་གཉིས་ཀོ་ད་ངོ་བོ་སྒྲིབ་པ་མེད་པའི་ཟག་མེད་ཡིན་པས་མཚུངས་ན་ཡང་ས་བདུན་པའི་རང་ངེས་སྐྱེས་ཀྱི་དེ་ནས་ཤེས་སྒྲིབ་སྤོང་ནུས་ཀྱི་རེད། ས་དྲུག་པ་མན་ཆད་དུ་རང་ངེས་སྐྱེས་ཀྱི་ཤེས་སྒྲིབ་སྤོང་ནུས་ཀྱི་མ་རེད། སྤོང་མི་ནུས་པ་དེ་གིས་འོ་ད་ས་བདུན་པ་ནས་ཉན་རང་བློའི་སྒོ་ནས་བློས་ཟིལ་གྱིས་གནོན་ནུས་ཀྱི་ཡོད་རེད། ས་དྲུག་པ་མན་ཆད་དུ་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་ཡོད་མ་རེད་ཟེར་ནས་འོ་མཁས་པ་གཅིག་གིས་དེ་གསུངས་ས་རེད་གོ། ད་དེ་རང་ལུགས་འཐད་ཀྱི་རེད་ཟེར་ན་དེ་ད་མི་འཐད། དེ་མི་འཐད་དེ་ག་འདྲ་བྱས་ན་གོ། ས་བདུན་པའི་དེ་ནས་བར་ཆད་མེད་ལམ་གྱིས་ངེས་སྐྱེས་ཀྱི་སྤང་བྱ་ཤེས་སྒྲིབ་མེད་པའི་ཕྱིར་ཏེ། ཉོན་སྒྲིབ་སྲིད་པར་མ་སྤངས་པར་ཤེས་སྒྲིབ་སྤོང་བའི་མགོ་མི་རྩོམ་པའི་ཕྱིར། ཁྱད་དེ་བྱང་སེམས་རིགས་ངེས་འོ་ད་ཉོན་སྒྲིབ་སྤོང་བ་ལ་མ་མཐའ་ག་ས་ས་བརྒྱད་པའི་ཡེ་ཤེས་ཐོབ་དགོས་པ་རེད། ད་དེ་འཇིག་གང་རང་ལུགས་ལ་གོ། འོ་ད་རང་ལུགས་ལ་ག་ན་གོ། འོ་ད་ས་བདུན་པའི་དེ་ནས་ག་ས་གོ། འོ་ད་འདི་ངེས་སྐྱེས་ཀྱི་དེ་ནས་ཤེས་སྒྲིབ་ཅིག་མེད་དགོས་པ། ས་བདུན་པའི་གནས་སྐབས་ན་གོ་ཤེས་སྒྲིབ་སྤང་མི་ཐུབ་པ། ཤེས་སྒྲིབ་སྤོང་བ་དེ་ག་བ་ནས་སྤོང་དགོས་ན་གོ། འོ་ས་བརྒྱད་པའི་གནས་སྐབས་སུ་སྤོང་དགོས་པ། འོ་ད་དེ་འདྲས་གསུངས་ཟེར། ད་དེ་མང་ལོ་མི་དགོས་ཀྱི་ད་འདི་སུ་ཅི་འདྲ་མི་འདུག་དེ་ད་འགྲེལ་བཤད་མཁན་པོ་གོ། འགྲེལ་བཤད་མཁན་པོ་ཡིན་ན་འགྲེལ་བཤད་མཁན་པོ་ག་རེ་གསུང་དགོས་ན་གོ། ད་ས་བདུན་པའི་གནས་སྐབས་ན། ས་བདུན་པའི་གནས་སྐབས་སུ་བློའི་སྒོ་ནས་ཟིལ་གྱིས་གནོན། ས་དྲུག་པ་མན་ཆད་དུ་གནོན་དགོས་མ་རེད། དེ་ག་འདྲས་བྱས་རེད་ན་གོ། ས་བདུན་པ་མན་ཆད་ནས་མཚན་མར་རྩོལ་བཅས་ཀྱི་ཏིང་ངེ་འཛིན་དེ་ཐོབ་དགོས་རེད། ས་དྲུག་པ་ཡན་ཆད་ན་ག་ཐོབ་དགོས་མ་རེད། དེ་མི་ཐོབ་པའི་རྒྱུ་མཚན་གྱིས་ག་ས་གོ། འོ་ད་གོ་ས་བདུན་པ་ནས་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན། ས་དྲུག་པ་ཡན་ཆད་དུ་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་དགོས་མ་རེད་ཟེར་ནས། འོ་ད་གོ། འགྲེལ་བཤད་མཁན་པོ་གོ་དེ་འདྲ་གསུངས་ས་ར་གོ། ད་འགྲེལ་བཤད་མཁན་པོ་གོ་དེ་ནས་འདོད་པ་དགག་བྱའི་སྒང་ལ་ཡང་ཁ་ཅིག་ག་རེ་གསུང་དགོས་ན་གོ། འགྲེལ་བཤད་ན་གོ་ནས་འོ་ད་གང་ལྟར་རིང་དུ་སོང་བ་ཞེས་བྱ་བ་འདི་ནི་ས་འདི་བྱང་ཆུབ་ཕྱོགས་དང་ལྡན་པ་དང་ཞེས་པའི་ད་གང་ལྟར་འགྲེལ་བཤད་ཀྱི་དེ་ནས་གཞུང་འདི་ལ་བརྟེན་ནས་འགྲེལ་བཤད་མཁན་པོ་གོ་དེ་ནས་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་པའི་བློ་དེ་ལ་འོ་ད་ཀུན་རྫོབ་སེམས་ཅན་མ་གཏོགས་དོན་དམ་སེམས་ཅན་འདོད་ཀྱི་མི་འདུག་དེ་མི་འདོད་པ་དེ་འཐད་ཀྱི་མ་རེད། འོ་དེ་བློ་དེ་ལ་དོན་དམ་སེམས་ཅན་ཡོད་པ་རེད་ཟེར་ནས་གང་ལྟར་མཁས་པ་ཁ་ཅིག་གིས་ཡང་འགྲེལ་བཤད་མཁན་པོ་འདོད་པ་འགོག་པ་དེ་ནས་འགོག་གོ་ས་ར་གོ། ད་རང་ག་དེ་མི་འཐད། དེ་ག་འདྲས་བྱས་ན་འགྲེལ་བཤད་མཁན་པོ་གིས་ཡང་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་ཟེར་བློ་དེ་ལ་ག་ཟེར་གོ། ད་འོ་སྟོང་ཉིད་རྟོགས་པའི་བློ་ག་ཟེར་འདོད་ཀྱི་ཡོད་པ་དེ་ག་འདྲས་བྱས་ན་འགྲེལ་བཤད་ཁོང་ན་དེ་ནས་དོན་དམ་པའི་བྱང་ཆུབ་ཀྱི་སེམས་ལ་སེམས་ལ། ཉན་ཐོས་དང་སངས་རྒྱས་ཐམས་ཅད་ཀྱིས་ཟིལ་གྱིས་གནོན་པའི་ནུས་པ་ཡོད་པ་ཉིད་དུ་བསྟན་པར་བྱ་བའི་ཕྱིར། འཕགས་པ་ས་བཅུ་པ་ཞེས་སོགས་ཀྱིས་བློ་སྟོབས་ཀྱིས་ཟིལ་གྱིས་གནོན་པའི་བློ་ལ་སྟོང་ཉིད་རྟོགས་པའི་བློ་གཅིག་ཡོད་པར་ག་ཟེར་བསྟན་ཡོད་པ་རེད། གང་ ད་དེ་འདྲ་གང་ལ་ཁོ་འགྲེལ་བཤད་ཁམ་བུ་ཡང་ཁོ་ཉེ་རང་ལོ་དགུ་ནས་སུ་བཅུ་ནང་སུ་ལོ་དེ་ལ་ཀུན་རྫོབ་སེམས་ཅན་དང་དོན་དམ་སེམས་ཅན་གཉིས་ཀའི་འདོད་པ་ག་ས་གཉིས་ཀ་ག་ས་འདོད་ཀྱི་ཡོད་པ། ཀུན་རྫོབ་སེམས་ཅན་ག་ས་ད་ཀུན་རྫོབ་རྣམ་པ་ཅན་ཁོ་ན་འདོད་ཀྱི་མེད་པ། དོན་དམ་སེམས་ཅན་འདོད་ཀྱི་ཡོད་པ་དེ་ད་འགྲེལ་བཤད་ཀྱི་ལུང་དུ་ག་ས་ཕལ་ཆེར་གསུངས་ས་རེད་ཁོ། དེས་ན་ཁོ་འགྲེལ་བཤད་ཁམ་བུ་འདོད་པ་དེ་རང་ལུགས་ཐད་ཀི་རེད་བས་ན་ད་རང་ལུགས་ཐད་ཀི་ཡོད་མ་རེད། དེ་ག་འདྲས་བྱས་ན་འགྲེལ་བཤད་ཁམ་བུ་གི་དེ་ནི་རང་དུ་སོང་བ་བློ་གང་འགྱུར་ཅེས་བློ་དེ་ལ་ག་རེ་བཞག་གི་ཡོད་ན་ཁོ་ད་དེ་བཞིན་ཉིད་སྤྱི་ཙམ་བཞག་ནས་ད་དེ་ལ་དེ་ནི་ག་ད་ཚད་མེད་རྩོ་བྲལ་གྱི་ཏིང་ངེ་འཛིན་ས་བདུན་པའི་གནས་སྐབས་སུ་ཐོབ་པ་དེ་གི་ད་གང་ལྟར་ཉན་རང་བློ་དགུ་ནས་སུ་ཅི་ནོན་པ་རེད་ཟེར་ནས་ད་གསུངས་ས་རེད་ཁོ། ད་དེ་རང་ལུགས་ཐད་ཀི་རེད་བས་ན་ད་ཐད་ཀི་མེད། དེ་ལྟར་ཐོབ་པ་དེ་ག་འདྲས་བྱས་ན་ཁོ་གཙོ་བོའི་འོས་བྱས་སུ་སོང་བ་རེད། དེ་ག་འདྲས་བྱས་ན་སྐད་འདི་རང་ལུགས་ལ་ཁོ་ད། ངེས་བསྟན་གྱི་བློ་གི་ཡུལ་དེ་ལ་སྟོང་ཉིད་སྤྱི་ཙམ་པོ་འཇོག་པ་མ་ཡིན་པ་དེ་ལ་ག་རེ་འཇོག་གི་ཡོད་རེད་ཟེར་ན་ཁོ་ད་འགོག་པ་ཡང་དག་མཐའ་ད་ཡུལ་སྟོང་པ་ཉིད་བསྒོམས་པའི་སྟོབས་ཀྱིས་དེ་ནས་མཚོན་དོན་བཀོད་པ་བཀོད་པའི་དེ་ནས་དགག་བྱ་ཡུལ་འགོག་སྙོམས་དེ་བཞག་པ་རེད་ཟེར་གོ། དེ་བཞག་པ་དེ་ག་འདྲ་ཅིག་ཡིན་ན་ཁོ་རིན་ཆེན་ཕྲེང་བ་ཡིན་ན་ར་ཁོ་གང་ཕྱིར་སྐད་ཅིག་གང་ཕྱིར་སྐད་ཅིག་སྐད་ཅིག་ལ་དེ་ནི་འགོག་པ་དེ་ནི་སྙོམས་པར་འཇུག་ཅེས་དང་། རྩ་བར་ཡང་རིང་དུ་སོང་བ་འདི་ནི་སྐད་ཅིག་དང་སྐད་ཅིག་ལ་ནི་འགོག་པར་འཇུག་འགྱུར་ཞིང་ཞེས་ད་གང་རིན་ཆེན་ཕྲེང་བ་ཡིན་ན་འདྲ་རྩ་བ་ཡིན་ན་འདྲ་ད་ངེས་བསྟན་གྱི་བློ་དེ་ནི་ཡུལ་དེ་ལ་ད་ག་ཟེར་ད་འགོག་པ་འཇོག་དགོས་པ་དེ་ད་འདི་གི་དེ་ནི་རིན་ཆེན་ཕྲེང་བ་རྩ་བ་དེ་གི་སྒྲུབ་དགོས་ཟེར་གྱི་གང་ན་དེ་ལ་དགག་པ་མ་བྱས་པར་དེ་ནི་སྟོང་པ་ཉིད་སྤྱི་ཙམ་བཞག་པ་ཡིན་ན་ད་དེ་ག་ཟེར་ད་གཙོ་བོ་འོས་པའི་དེ་ནི་བཤད་ཚུལ་རེད་ཟེར་ནས་ད་དེ་ནི་གསུངས་ས་རེད་གོ། ད་དེ། ལགས་སོ། དེ་བཞིན་ཨ་ནི། ད་ཨ་ནི་དེ་འདྲ་ང་ཚོ་དེ་དྲི་བ་དང་ཨ་ནི་དེ་ཚོ་ཆགས་བསྡད་ཡོད་རེད། དྲི་བ་ཨ་ནི་གཏོང་མཁན་རྣམ་པ་དེ་ཚོ་ཨ་ནི་སོ་སོ་གི་ཨ་ནི་རྒྱབ་ལྗོངས་དང་དེ་འདྲ་མང་པོ་སོ་སོ་སེམས་ལ་ཡོད་པ་ཡིན་པ་ཡིན་ན་དེ་འདྲ་མང་པོ་ཅིག་དུས་ཚོད་ཟ་མ་དགོས་པ་གཏོང་ནི་རེད་བ། དྲི་བ་དེ་ཁ་ཐུག་ཁ་ཐུག་གཏོང་རོགས་གནང་ཞེས་ཨ་ནི་དེ་ཞུ་ཡ་ཡིན། ཨ་ནི་ལན་གུང་ངེས་ལན་གནང་ངེས་དེ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ད་ཅིག་སྡོམ་སྡོམ་དེ་དྲི་བ་ཞིག་དེ་ཞིག་ཡ་རྟོགས་བདེ་བོ་ཅིག་མང་པོ་མེད་པའི་ཐོག་ནས་ཨ་ནི་ལན་དེ་སྐྱོན་པ་ཡིན་པས་ན་ག་རེ་བྱས་ན་ང་ཚོ་ཡང་དྲི་བ་དྲིས་ལན་མང་པོ་ཅིག་ལེན་ཐུབ་དགོས་རེད་བ། བྱས་དེ་ཡིན་དུས་ཨ་ནི་ད་དྲི་བ་བཏང་གནང་ཞུ་ཡ་ཡིན། ད་རྒན་ལགས་ལ་ཡང་ཨ་ནི་དྲི་བ་ཅིག་ཕུལ་ཆོག་པ་ཅིག་ད་དེ་རྒན་གྱི་རྩོམ་ཤོག་དེ་ནི་ཨ་ནི་ད་ལྟ་མ་གཏོགས་རག་མ་སོང་། ཀློག་ཡས་གང་བྱུང་མ་སོང་། ད་རྩོམ་ཤོག་དེ་དང་ཡང་ཅིག་མ་མཐུན་པ་འདྲ་ཅིག་དྲི་བར་ཆགས་ཀྱི་ཡོད་ན་ནི་དགོངས་དག་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་ཡང་ད་ངའི་དྲི་བ་དེ་ག་རེ་ཟེར་ན་ད་ད་ལྟ་དེ། བྱང་ཆུབ་སེམས་དཔའི་ཡོན་ཏན་དེ་ལ་ཡང་བྱེད་སྟངས་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དང་། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་ཟེར། ད་འདིའི་སྐོར་དེ་རྒན་ད་ལྟ་མ་གསུང་དུས་འོ་དེ་འདྲ་ཅིག་ཡིན་པའི་བཟོ་ཞིག་གསུང་གི་འདུག་ད་ལྟ་ཀློག་ཡས་གང་རག་མ་སོང་། ད་དེ་ཡིན་དུས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཞེས་པའི་ཨ་ནི་རིགས་དེ་ག་འདྲ་ཅིག་ལ་བཞག་གི་རེད། བློ་ཡི་སྒོ་ནས་ཟིལ་གྱིས་གནོན་ཞེས་པའི་བློ་དེ་ཨ་ནི་ག་འདྲ་ཅིག་ལ་བཞག་གི་རེད། བྱེད་སྟངས་བློ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་བློ་ཙམ་ཡང་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡང་མ་རེད། ད་འདི་ཚོ་ཡིན་པ་ཡིན་ན་ས་བདུན་པ་མན་ཆད་ལ་སྟོང་ཉིད་རྟོགས་པའི་བློ་དང་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡོད་དེ་རེད། ད་ས་བདུན་པ་ནས་ཡིན་གཅིག་མིན་གཅིག་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དེ་ས་བདུན་པ་ནས་བཞག་གི་ཡོད་རེད། འདི་ཡིན་སོང་ཙང་ནས་ད་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཞེས་པའི་བློ་དེ་དེ་འདྲས་བཞག་གི་རེད་ཟེར་རྒན་ཁྱོད་རང་གིས་ཡ་གསལ་པོ་ཅིག་གསུང་རོགས་བྱེད། དྲི་བ་གཅིག་ད་མཉམ་དུ་ཡིན། ད་མཉམ་དུ་ད་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཞེས་པའི་རིགས་དེ་ཨ་ནི་ག་འདྲས་ཅིག་ལ་བཞག་གི་རེད། བ་རིགས་དེ་ཨ་ནི་འདི་འདྲས་ཅིག་བཞག་གི་རེད་ཟེར་ཡག་གི་འོ་ད་གསལ་པོ་ཅིག་ངོས་འཛིན་གནང་རོགས་བྱེད། འོ་འདི་གཉིས་པོ་དེ་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཡག་གི་བློ་དེ་དང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཞེས་པའི་རིགས་གཉིས་པོ་དེ་གསལ་པོ་ཅིག་ངོས་ཟིན་ནས་འདི་ཞོར་ལ་ཡ་ད་ད་ག་ས་འདུག་བྱས་ནས་ཅིག་ཞུ་ཡ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོ་གི་ཉན་རང་དགྲ་བཅོམ་པ་དང་འོག་མ་དེ་ཚོ་གང་ག་མ་ཟིལ་གྱིས་གནོན་གྱི་རེད་ཟེར་ཡོང་དུས་ཙམ་པ་ལ་ཡ་འོག་མ་ལ་མ་མཐོང་ཆུང་བཏང་བའི་བཟོ་ཅིག་དེ་འདྲས་ཅིག་ངས་དེ་འདྲས་ཅིག་བློ་ལ་ཡ་འཁོར་གྱི་འདུག་ད་བྱང་ཆུབ་སེམས་དཔའ་ཟེར་ཡག་གི་གཞན་ལ་རྩ་བ་ཉིད་ནས་མཐོང་ཆུང་བཏང་དགོས་པ་མ་རེད། ཀུན་ལ་ཡ་གོང་དུ་བཀུར་ནས་ཅིག་ཨ་ནི་རེད་བ། བྱང་ཆུབ་སེམས་དཔའི་ཉམས་ལེན་འདི་ཨ་ནི་སོ་སོ་གི་དམན་པ་ཅིག་ཡིན་པ་ཡིན་ནའི་གོང་དུ་བཀུར་ཡག་གི་འོ་ད་འདི་འདྲས་ཀྱི་ཉམས་ལེན་ཅིག་གནང་དགོས་རེད། ད་ལྟ་ཟིལ་གྱིས་གནོན་པའི་ཡོན་ཏན་ཟེར་བཤད་ཡོང་དུས་མ་གང་ག་ཟིལ་གྱིས་གནོན་ནས་མཐོང་ཆུང་བྱས་གང་ག་ལ་བརྙས་བཅོས་བྱས་པའི་བཟོ་ཅིག་དེ་བཞིན་མཐོང་གི་འདུག་འདི་ལ་ཡ་ད་རྒན་ཁྱོད་རང་གི་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་དེ་ཅིག་ཨ་ནི་གསུང་རོགས་བྱེད། དེ་ནས་ད་རྒན་ཁྱོད་རང་ནམ་རྒྱུན་ཨ་ནི་འདི་གནང་གི་ཡོད་ཀྱི་རེད། ཐུན་སྒྲུབ་བླ་མའི་རྣལ་འབྱོར་ཁ་འདོན་གནང་གི་ཡོད་ཀྱི་རེད། ཞལ་འདོན་གནང་བའི་སྐབས་ལ་ཡ་ཨ་ནི་དེ་རིང་སངས་རྒྱས་རིགས་སུ་སྐྱེས། ད་ནི་དེ་ཅི་ནས་ཀྱང་ཟེར་ནས་འདུག་བྱས་ནས་ད་སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་ནས་འདུག་བྱས་ནས་ཕ་གི་ཞལ་འདོན་གནང་བའི་སྐབས་ལ། འདི་རེད། སངས་རྒྱས་རིགས་སུ་སྐྱེ་ཟེར་ནས་ཨ་ནི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པའི་ཡོན་ཏན་འདི་རྒན་ཁྱོད་རང་རྒྱུད་ལ་ཡོད་ན་མེད་ན། འོ་ད་འདི་གསལ་པོ་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ། འོ་ད་སྤྱིར་བཏང་གོ་རིགས་ཀྱི་སྒོ་ནས་གནོན་པའི་སྐད་འདི་རྩ་བའི་ངེས་བསྟན་གྱི་དེ་ནས། འོ་ད་རིགས་རྒྱུད་གནོན་ཚུལ་དེ་ག་འདྲས་ཅིག་རེད་ན། རིགས་ཚུལ་རྣམས་ཀྱི་ཁྱད་པར་བ་ལྷག་བསམ་རྟོགས་པའི་སེམས་ཅན་གྱི་སྒོ་ནས་རིགས་ཚུལ་གནོན། ད་རྩ་བའི་ངེས་བསྟན་དེ་རིགས་ཀྱི་སྒོ་ནས་ཅི་གནོན་ཟེར། རིགས་དེ་ལ་ག་རེ་བཞག་དགོས་རེད་ན་གོ། འོ་ད་སྙིང་རྗེ་ཆེན་པོ་དེ་ནས་དེ་ད་ཐེག་ཆེན་སེམས་བསྐྱེད་ལྟ་བུ་གོ། དངོས་སུ་ཟིན་པའི་དེ་ནས་ད་སྟོང་ཉིད་རྟོགས་པའི་ཤེས་རབ་དངོས་སུ་ཟིན་པའི་ཐེག་ཆེན་སེམས་བསྐྱེད་ལྟ་བུ། ད་འོ་ད་དེ་འདྲའི་བཞག་ཡོད། ད་རྩ་བའི་ངེས་བསྟན་གྱི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཟེར་ནས་རིགས་དེ་ལ་ག་རེ་བཞག་དགོས་རེད་ཟེར་ན་གོ། འོ་ད་སྟོང་ཉིད་ལྟ་བའི་དངོས་སུ་ཟིན་པའི་དེ་ནས་ཐེག་ཆེན་སེམས་བསྐྱེད་དང་། འོ་སྙིང་རྗེ་ལྟ་བུ་དེ། འོ་ད་གོ་རྩ་བའི་ངེས་བསྟན་གྱི་འོ་ཉན་རང་འོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཞེས་པའི་འོ་ད་གོ་རིགས་དེ་དེ་ཡིན། སྤྱིར་བྱང་སེམས་ཀྱི་ད་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་རིགས་དེ་ལ་ག་རེ་བཞག་དགོས་རེད་ན། འོ་ད་བྱང་སེམས་གང་ཟག་གཅིག་གི་ཐེག་ཆེན་སེམས་བསྐྱེད་དང་སྙིང་རྗེ་ལ་སོགས་པ་དེ་གི་ཡང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གྱི་གནོན་གྱི་ཡོད་རེད། ཡིན་ན་གོ་ད་དེ་གཉིས་ཀ་འོ་ད་གོ་བཞག་ཆོག་གི་ཡོད་རེད། འོ་དེ་ནས་གོ་ཉན་རང་གོ་ད་ས་དུ་མའི་གནས་སྐབས་ན་ཉན་རང་བློ་སྒོ་ནས་ཟིལ་གྱིས་གནོན་ཟེར་ནས། ད་བློ་དེ་ལ་ག་རེ་བཞག་གི་རེད་ཟེར་ཡིན་ན་གོ། འོ་ད་ས་བདུན་པའི་རྗེས་ཀྱི་འོ་ད་ག་རེ་ཟེར་གོ་འགོག་པ་ཡང་དག་གི་མཐའ་ལ་མཉམ་པར་བཞག་གི་དེ་ནས་མཉམ་བཞག་ཡེ་ཤེས། འོ་ད་དེ་ལྟར་བཞག་གི་གཙོ་བོ་ར་མོ་དེ་སྟོང་ཉིད་སྒོམ་པའི་སྟོབས་ཀྱིས་མཚུངས་ལྡན་རོགས་པ་བཀག་པའི་བཀག་ཆ་ལ་དེ་ནས་ག་རེ་ཟེར་གོ་ད་འོ་འཇིག་ལྡང་བྱེད་པའི་དེ་ནས་ད་ས་བདུན་པའི་རྗེས་ཀྱི་འོ་ད་ཡེ་ཤེས་འོ་ད་དེ་ལྟར་བཞག་པ་ཡིན། ད་ཁོ་ཉན་རང་བློ་སྒོ་ནས་ཟིལ་གྱིས་གནོན་ས་དེ་ཉན་རང་ལ་དམིགས་བསལ་གྱི་མཐོང་ཆུང་བྱས་བཞག་དེ་ཅང་མ་རེད་གོ། ཡིན་ན་བྱང་སེམས་པ་རང་གི་བློ་སྟོབས་དབང་གིས་ད་དེ་འདྲ་ཅིག་བྱུང་བ་ཞིག་ག་ན་གོ། ད་ཟིལ་གྱིས་གནོན་པ་དེ་གོ་རང་བཞིན་གྱིས་རེད་བ། ད་གོ་བློ་སྟོབས་ཆེ་ཆུང་གི་དབང་གིས་གོ་བསམ་བློ་བཏང་སྟངས་ཀྱི་དབང་གིས་འོ་ད་གོ་ཟིལ་གྱིས་གནོན་སོང་ཞོག་ར་མ་གཏོགས་ཇི་ལྟར་མཐོང་ཆུང་བྱས་པ་དེ་འདྲ་ཅང་མ་རེད་གོ། ག་འདྲ་བྱས་ན་གོ་ད་བློ་སྟོབས་ཆེ་ཆུང་གི་དབང་གིས་འོ་ད་གང་ལྟར་བློ་སྟོབས་ཆེ་བ་ཆེ་བ་དེ་གི་བློ་སྟོབས་ཆུང་བ་དེ་ཟིལ་གྱིས་གནོན་དགོས་པ་དེ་ཇི་ལྟར་ད་ཡོངས་གྲགས་ར་མོ་རེད་བ་གོ། ཡིན་གྱི་གང་ལ་གོ་བློ་སྟོབས་ཆེ་ཆུང་བྱས་པ་ཡིན་ན་འོ་ཐེག་ཆེན་གང་ཟག་དང་དེ་ནས་ཉན་རང་གང་ཟག་གཉིས་ཀྱི་ཐེག་ཆེན་གང་ཟག་དེ་བློ་སྟོབས་ཆེ་གི་རེད་གོ། སྟོབས་ཆེ་བ་དེ་གི་འོ་ད་ཟིལ་གྱིས་གནོན་ཟེར་གསུངས་སོང་ར་མ་གཏོགས་འོ་དེ་ཉན་རང་དམིགས་བསལ་གྱི་མཐོང་ཆུང་བྱས་བཞག་དེ་འདྲ་ཅང་མ་རེད། ལགས་སོ། ང་དྲི་བ་ཅིག་ཞུ་ཆོག་ཅེས། ད་ལྟ་རྒན་གྱིས་ཤོག་གྲངས་བྱས། རིན་ཆེན་ཕྲེང་བ་བྱས། རྩ་བ་བྱས། ཐོས་པ་སྒོ་འབྱེད་བྱས། དེ་མར་བགྲང་འོང་དུས་སྐབས་ལ། ད་དབུ་མ་དགོངས་པ་རབ་གསལ་ནང་བྱས་པ་ཡིན་ན་རིགས་འདི་ཚོའི་བློ་ཡིས་ལྷག་པར་འགྱུར་ཟེར། ས་བདུན་པའི་སྐབས་སུ་ཨ་ནི་དུ་ཟེར་ཡོད་རེད་བ། སྐད་ཅིག་མ་གཅིག་ལ་ཨ་ནི་འགོག་པ་ཡང་དག་པའི་མཐའ་ལ་སྙོམས་པར་འཇུག་ལྡང་བྱེད་ནུས་པའི་བྱ་བ་ནུས་པའི་ནུས་པ་དེ་ཨ་ནི་ས་བདུན་པའི་སྐབས་སུ་ཐོབ་ཀྱི་རེད། དེ་ཡི་དེ་ཚང་མ་ཨ་ནི་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དེ་དུས་སུ་བཞག་གི་རེད། དགོངས་པ་རབ་གསལ་ནང་དུ་སུ་ཡོད་རེད་བ། ད་ཁྱོད་རང་གི་འདི་ནང་ལོགས་ལ་འདི་མདོ་དང་འདི་སོགས་མང་པོ་ཅིག་མར་བཀོད་ནས། སྐད་ཅིག་མ་གཅིག་ལ་འཇུག་ལྡང་བྱེད་ཟེར་གི་མ་རེད། སྐད་ཅིག་མ་གཅིག་ལ་འཇུག་པའི་བྱ་བ་དང་ལྡང་བའི་བྱ་བ་ཟེར་ནས་གཅིག་བཞག་དགོས་རེད་ཟེར་ནས་ལུང་བསྟན་གྱི་བཟོ་འདྲ་གཅིག་བཞག་འདུག་ཨ། ད་འདི་འོག་འདི་ནང་མར་ལ། ཤོག་གྲངས་བརྒྱད་པ་གི་ནང་ལོགས་ལ་ས་བཅུ་པའི་འགྲེལ་པ་དབྱིག་གཉེན་གྱིས་མཛད་པ་དེ་གི་ནང་ལོགས་ལ། ནི་ཕར་འཇུག་ལྡང་སྐད་ཆ་བཤད་པ་དེ་སྐབས་ལ་ཡང་དེའི་ནང་ལོགས་ལ་ག་རེ་བཞག་འདུག་ཟེར་ན། ཞེས་གསུངས་པའི་ཕྱིར་ས་བདུན་པ་མཉམ་པར་འཇུག་ལྡང་བྱེད་པའི་སྐབས་འདིའི་སྐད་ཅིག་མ་ནི་ཉན་རང་དང་ས་དྲུག་པ་མན་ཆད་བདེན་གཉིས་གང་ལ་སྙོམས་པར་འཇུག་ལྡང་བྱེད་མི་ཐུབ་པའི་སྐད་ཅིག་མ་ཞིག་འཇོག་དགོས་ཀྱི་རེད་ཟེར་ནས་འོ་འདུག་སེ་ལབ་བཞག་དེའི་སྐད་ཅིག་མ་དེ་ཨ་ནི་ང་རང་ཚོ་ནམ་རྒྱུན་གྱི་དུས་མཐའི་སྐད་ཅིག་མ་ཟེར་ཡ་དང་བྱ་རྫོགས་སྐད་ཅིག་མ་ཟེར་ཡ་དེ་ལས་གཞན་སྐད་ཅིག་མ་དེ་ག་འདྲ་སེ་བཞག་དགོས་རེད། འོ་དེ་ཁྱོད་ཀྱིས་གཞུང་གོང་འོག་གཉིས་དེ་བསྒྲིགས་ནས་ཅིག་གསུངས་དང་། འོ་ད་ད་རེད། སྤྱིར་བཏང་གོ་ད་འཇུག་ལྡང་བྱེད་པའི་སྐད་ཅིག་མ་དེ་ན་ད་བྱ་རྫོགས་ཀྱི་དུས་མཐའི་སྐད་ཅིག་མ་གཅིག་འཇོག་མཁན་མཁས་པ་དེ་འདྲ་ཡོང་རྒྱུ་ཡོང་གི་ཡོད་ར་ཁོ་ར། འོ་ད་སྐད་འདི་སྐད་ཅིག་མ་དེ་ན་བྱ་རྫོགས་ཀྱི་དུས་མཐའི་སྐད་ཅིག་མ་གཅིག་བཞག་ནས་འོ་ད་གོ་ག་རེ་ན་གོ་ས་བདུན་པ་ནས་དེ་ལ་དེ་ནས་འཇུག་ལྡང་བྱེད་ཐུབ་ཀྱི་ཡོད་རེད། ས་བདུན་པ་མན་ཆད་ན་དེ་ལ་འཇུག་ལྡང་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་ག་རེ་ཟེར་གོ་ད་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་གི་རེད་ཟེར་ནས་འོ་གསུང་མཁན་དེ་འདྲ་ཡོང་གི་ཡོད་ར་ཁོ་ར། ཡིན་ན་ཡང་ད་ཁོ་ང་ཡིན་ན་དེ་རེད་ཟེར་ན་དེ་མ་རེད་ཁོ། དེ་ག་འདྲས་ཅིག་རེད་ན་སྐད་ཅིག་མ་དེ་ལ་བྱ་རྫོགས་ཀྱི་དུས་མཐའི་སྐད་ཅིག་མ་གཅིག་དེ་བཞག་གི་མ་རེད། འཇུག་ལྡང་བྱེད་ཟེར་ནས་འཇུག་ལྡང་བྱེད་འཇུག་པ་དང་ལྡང་བའི་སྐད་ཅིག་མ་དེ་ལ་སྐད་ཅིག་གཅིག་བཞག་གི་མ་རེད། དེ་ག་འདྲས་བཞག་དགོས་རེད་ན་ཁོ་ད་སྐད་ཅིག་དེ་ལ་ག་ཚོད་སྐད་ཅིག་གཉིས་འཇོག་དགོས། གཉིས་འཇོག་དགོས་དེ་ག་འདྲས་ཅིག་ཡིན་ན་ཁོ་ད་རིན་ཆེན་ཕྲེང་བ་ཁོ་རང་ཡིན་ན་ཁོ། གང་ཕྱིར་སྐད་ཅིག་སྐད་ཅིག་ལ་དེ་ནི་འགོག་པར་འཇུག་གི་འགྱུར་ཟེར་ནས་སྐད་ཅིག་གཉིས་གསུངས་འདུག་གོ། དེ་ནང་རྩ་བ་ཡིན་ན་གོ་རང་དོན་གསུངས་པ་འདི་ནི་སྐད་ཅིག་དང་སྐད་ཅིག་ལ་ནི་འགོག་པར་འཇུག་འགྱུར་ཞིང་ཞེས་གང་ལ་འོ་སྐད་ཅིག་གཉིས་གསུངས་ཡོད་རེད། འོ་དེའི་ནང་གསེས་གོ་ད་གོ་ཐུབ་པ་དགོངས་རྒྱན་ཡིན་ན་གོ་གང་ལྟར་སྐད་ཅིག་དང་པོ་ལ་འཇུག་སྐད་ཅིག་གཉིས་པ་ལ་ལྡང་ནས་གོ་ཚིག་གསལ་བོ་གསུངས་འདུག་ད་དེ་འཇུག་གང་ལ་གོ་ས་བདུན་པའི་གནས་སྐབས་སུ་སྐད་ཅིག་ལ་འཇུག་ལྡང་བྱེད་ཀྱི་རེད་པས་ཟེར། སྐད་ཅིག་དེ་ལ་འོ་ད་སྐད་ཅིག་མ་གཅིག་བཞག་ན་འགྲིག་གི་རེད་པས་ཟེར་ན་འོ་སྐད་ཅིག་མ་གཅིག་བཞག་ན་འགྲིག་གི་མ་རེད། སྐད་ཅིག་མ་གཅིག་བཞག་ཡིན་ན་འོ་ད་གང་ལྟར་རིན་ཆེན་ཕྲེང་བ་དང་དེ་ནས་རྩ་བ་དང་འོ་དེ་ཚོ་འགལ་འགྲོ་རེད་ཟེར། ད་ས་བདུན་པ་དེ་ག་ས་དྲུག་པ་མན་ཆད་ཀྱི་སྐད་ཅིག་མ་དེ་ལ་ས་དྲུག་པ་མན་ཆད་ཀྱི་དེ་ནས་འཇུག་མི་ཉན་ལ། ས་བདུན་པ་ཡན་ཆད་ཀྱི་འཇུག་ཉན་པའི་དེ་ནས་སྐད་ཅིག་མ་ལྟ་བུ་དེ་ག་རེ་བཞག་དགོས་རེད་ཟེར་ན་གོ་ད་ འོ་འདི་གི་རིང་དུ་སོང་བ་འདི་ནི་སྐད་ཅིག་དང་སྐད་ཅིག་ལ་རྣམ་ཀུན་འཇིག་འགྱུར་ཞིང་ཞེས་སྐད་སུ་བདུན་པའི་སྐད་སུ་དེ་ནས་ཆོས་འབྱུང་གི་དེ་ནས་འོ་སྐད་ཅིག་མ། འོ་ད་དེ་ག་རེ་ཞིག་གོ་རེད་ན་རྣལ་འབྱོར་གྱི་བློ་ངོར་ཞིག་གོ་རེད་མ་གཏོགས་སྤྱིར་བཏང་ཡོད་རེད་བ་ཟེར་ན་འོ་སྤྱིར་བཏང་ཡོད་མ་རེད་གོ། ད་རྣལ་འབྱོར་བའི་དེ་ནས་ག་ས་བློ་ངོར་འོ་ད་གོ་གང་ལྟར་བྱེ་བ་ཁྲག་ཁྲིག་འབུམ་ཞིག་གི་དེ་ནས་ཆ་ཤས་ལ་ག་ས་ལྡང་བ་དང་དེ་ནས་ཆ་ཤས་ལ་ག་ས་གོ་འཇིག་པ་འཇིག་གང་དེ་ནས་གང་ལྟར་སྐད་ཅིག་མ་དེ་རྣལ་འབྱོར་གྱི་བློ་ངོར་ཡོད་མ་གཏོགས་འོ་ད་སྤྱིར་བཏང་མེད་དེ། ཚུལ་འདི་སྐད་ཅིག་མ་ཨེ་ཡིན་ན་ཚུལ་འདི་སྐད་ཅིག་མ་མ་ཡིན། སྤྱིར་བཏང་དེ་མེད། ལགས་སོ། སེང་ཆེན་སློབ་དཔོན་མཆོག་རྒན་ལགས་དྲི་བ་ཅིག་ཞུ་ཆོག་ཅིག་ད་ལྟ་འདི་ཤོག་གྲངས་བདུན་པ་དེ་ཅིག་མགོ་ལ་ཅིག་གཟིགས་རོགས་གནང་། བདུན་པ་མགོ་ལ་ཨ་ལས་སྤྱིར་བཏང་སྐབས་སུ་ལ་དྲི་བ་མ་ཞུས་པའི་སྔོན་ལ་ད་གིན་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་གཙང་ཤོག་དེ་རྗེས་མ་ནས་བཟུང་ནས་ཀྱང་གཙང་ཤོག་དེ་སྔོན་ཟེར་ཅིག་མ་དྲངས་ཐུབ་ན་ཡག་པོ་ཡོད་ས་རེད་བསམ་དྲན་གྱི་འདུག་ང་ཚོས་འདི་ནས་ཁ་ཐུག་ཁ་ཐུག་རྟགས་གསལ་བཏང་མཁན་འདྲ་བོ་ཅིག་ཅིག་བཏང་བསྡད་པ་ཡིན་ན་ཨ་ནི་ཁ་ཐུག་ཁ་ཐུག་ཅིག་ཡོང་གི་རེད་བ། དེ་མ་གཏོགས་ཀྱི་གཙང་ཤོག་དེ་ལ་ལུས་ལ་ག་རེ་ཡོད་པ་ཅིག་ཧ་མ་གོ་དུས་ཙམ་པ་དྲི་བ་དེ་ཚོ་གནད་ལ་ཕེབས་མཁས་པ་དང་གཞུང་གོང་འདྲི་ནུས་པ་དེ་ཏོག་ཙམ་ཁག་པོ་འདྲ་བོ་ཆགས་ཡོང་སྲིད། དེ་ཡིན་དུས་ཙམ་པ་གཙང་ཤོག་དེ་སྔོན་གྱི་དྲངས་ཐུབ་པ་ཡིན་ན་ཨ་ནི་དེ་ལ་དྲི་བ་བཏང་མཁན་དང་གང་གི་ཐོག་ཏུ་གཞུང་གོང་འདྲི་ཡ་དེ་ཚོ་ཐམས་ཅད་ཨ་ནི་ཕན་ཐོགས་གང་ག་ལ་ཕན་ཐོགས་ཡོང་ཡ་ཅིག་ཆེ་བ་ཅིག་ཡོང་ས་རེད་བསམ་དེ་འདྲ་ཅིག་དྲན་གྱི་འདུག་དེ་བསམ་ཚུལ་ཙམ་ཡིན། ད་ལྟ་འདི། དེ་ནས་རིང་དུ་སོང་ཡང་སླར་ཡང་ལྷག་པར་འགྱུར་རོ་ཟེར་ཤོག་གྲངས་བདུན་པ་གི་ཐོག་གི་དེ་ལ། དེ་ག་ཐོག་ལ་རྒན་ལགས་ཀྱིས་སྤྱིར་བཏང་བྱས་ན་ཀུན་མཁྱེན་དབུ་མ་ཆེན་པོ་གཞི་བཞག་འདྲ་བོ་ཅིག་མ་བཀོད་བཞག་འདྲ་བོ་ཅིག་རེད་ཤག་དེ་ཡིན་ཙང་དེའི་ནང་ལ་མདོ་གཉིས་ཁུངས་མ་དྲངས་ནས། མདོ་གཉིས་ཁུངས་དྲངས་ནས། ད་མདོ་ཕྱི་མའི་དོན་དེ་ད་ལྟ་འདི་རྒན་ལགས་ཀྱིས་འདི་ཅིག་གསུངས་འདུག་བ། མདོ་ལུང་གཉིས་པའི་ས་དང་པོ་སྙིང་རྗེ་ལྷག་པ་དང་། ཉན་རང་ཟིལ་གྱིས་གནོན་པ་བསྟན་པ་ལ་ས་བདུན་པ་སྙིང་རྗེ་ལ་སོགས་པ་བློ་ཡི་སྟོབས་ལྷག་པའི་ག་སོགས་ལྷག་གིས་གྲུབ་པ་མེད་ཕྱིར་དུ་ལྷག་པ་མེད་པར་བཤད་པ་དང་འགལ་བའི་དོགས་པ་བཀོད་ནས། དེའི་ལན་དུ་ས་དང་པོ་བྱང་སེམས་དེ་ཡི་སྙིང་རྗེའི་སྒོ་ནས་ཉན་རང་ལ་སྒོ་ནས་ལྷག་ཞིང་། ས་བདུན་པ་སྙིང་རྗེ་བློ་ཡི་སྟོབས་ལྷག་པའི་ཕྱིར། སྙིང་རྗེའི་སྒོ་ནས་ལྷག་པ་ནི་རང་གི་བློ་ཡི་ཡུན་ཐུང་ཤོས་ལ་སྙིང་རྗེ་སྐྱེས་པའི་དབང་གིས་ནི་མ་ཡིན་ནོ་ཞེས་བཤད་པའི་ཕྱིར་ཟེར་གྱི་འདུག་དེ་གི་མདོ་ཡི་ལུང་དེ་ཞེས་བཤད་པའི་ཕྱིར་ཟེར། ད་མདོ་ཡི་ལུང་དེ་ཡི་མདོ་ལུང་གཉིས་པའི་དོན་དེ་རྒན་ལགས་ཁྱོད་རང་གི་དགོངས་པ་ལེན་དེ་མ་བཤད་པའི་རེད་དང་ཞེས་བཤད་པའི་ཟེར་གཞུང་གཞན་མ་གཅིག་གིས་དེ་ནས་བཤད་འདུག་ཟེར་བའི་རེད་དང་། དེ་འདྲའི་དྲི་བ་གཅིག་དང་། ངའི་དྲི་བ་དངོས་གནས་ད་ནི་ཁ་ཐོག་ཏུ་ཞུ་ཡ་དེ་ཡིན། མདོ་ལུང་གཉིས་པ་དེ་གིས། སྙིང་རྗེ་ཡི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་ནི་སྐད་ཆ་རྩ་བ་ཉིད་ནས་དེ་གི་དོན་མི་འདུག་ཟེར། མདོ་ལུང་གཉིས་པ་དེ་གིས། རེད་བ། དེ་འདྲ་ཙམ་པ་ང་ཚོ་དེ་འཇུག་པ་རང་འགྲེལ་རེད། དགོངས་པ་རབ་གསལ་རེད། ཨ་ནི་ཚང་མ་ནང་ལོགས་ལས། ས་བདུན་པ་མན་ཆད་པོ་དེ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་ཡིན་པ་ཡིན་གནོན་པ་མ་གཏོགས་ཀྱི་བློའི་སྒོ་ནས་ཟིལ་གྱིས་གནོན་པ་མི་ནུས་པ་ཅིག་ས་དང་པོ་དེ་བློའི་སྒོ་ནས་ཟིལ་གྱིས་གནོན་པ་མི་ནུས་པ་ཅིག་འོ་ན་བློའི་སྒོ་ནས་ཟིལ་གྱིས་ག་དུས་གནོན་དགོས་རེད་ཟེར་དུས་ཙམ་པ་ས་བདུན་པའི་ཐོག་ཡེ་ཤེས་ཐོབ་པ་དེའི་ཚེ་བློའི་སྒོ་ནས་ཟིལ་གྱིས་གནོན་དགོས་རེད་གསུངས་ཡོད་རེད་བ། དེའི་དུས་བློའི་སྒོ་ནས་ཟིལ་གྱིས་གནོན་མ་ནུས་བློ་དེ་ལ་ཨ་ནི་ཤེས་རབ་དེ་ལ་ང་ཅིག་གོ་ག་སོང་ན། འགྲོ་སྟངས་འདྲ་པོ་བྱས་ན་སྲིད་ཞི་འབྲེལ་པ་དང་གང་ག་ལ་བློ་སྐད་ཅིག་སྦྱར་བསྡད་དགོས་རེད། ཡིན་ན་ཨ་ནི་སྐབས་སུ་བབ་པ་མང་པོ་ཅིག་ནང་ལ་བློ་ཟེར་དེ་ཤེས་རབ་ཀྱི་སྒོ་ནས་སྦྱར་དགོས་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ད་ལྟ་འདི་ཡང་ཨ་ནི་ས་ཡི་བདུན་པའི་སྒོ་ནས་བློའི་སྒོ་ནས་ཟིལ་གྱིས་གནོན་པ་ཟེར་དེ་ཤེས་རབ་དེ་རང་ལ་མ་གཏོགས་ཅིག་གི་སྙིང་རྗེ་གི་བློ་ཟེར་དེ་ཀྱི་ཨ་ནི་གཞུང་ག་འདྲ་བྱས་ནས་གསལ་པོ་ཡོང་གི་ཡོད་ན། སྙིང་རྗེ་བློའི་སྒོ་ནས་ཟིལ་གྱིས་གནོན་པ་ནི་སྐད་ཆ་བཤད་ཡ་དེ། རྒན་ཁྱོད་རང་གི་མདོ་གཉིས་པ་དེ་གི་དགོངས་པ་དེ་འདྲ་ཅིག་འགྲེལ་འདུག་ཨ། ང་ཚོ་ང་རང་གི་ཕར་ལྟ་ཚུལ་བྱས་པ་ཡིན་ན་མདོ་གཉིས་པ་དེ་གིས་སྙིང་རྗེ་ཡི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་སྐད་ཆ་རྩ་བ་ཉིད་ནས་ཡོང་གི་མི་འདུག་བསམ། དེ་དྲན་གྱི་འདུག་དེ་ཁྱོད་རང་གི་རྒན་དེ་གིས་རྒན་ཁྱོད་རང་གི་འདིའི་གཞུང་ཁུངས་གསལ་པོ་ཅིག་ཡོད་པ་ཡིན་ན་མདོ་ཡི་ལུང་ཆད་པ་དེ་ཨང་ཅིག་གསུང་རོགས་བྱོས་ཟེར་ཞུ། ད་སྤྱིར་བཏང་ཁོ་ས་བདུན་པའི་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་མིན་ཟེར་བློ་དེ་ལ་དོན་དམ་རྣམ་མཁྱེན་དང་ཀུན་རྫོབ་རྣམ་མཁྱེན་ཡོད་མིན་ད་དོན་དམ་རྣམ་མཁྱེན་ཡོད་པ་ཚོ་ད་ཁོ་ཡོངས་གྲགས་རེད་པ། ད་ང་གི་ཡིན་ན་ད་ས་བདུན་པའི་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་ཟེར་བློ་དེ་ལ་ངས་འདི་ཀུན་རྫོབ་རྣམ་མཁྱེན་ཡོད་པའི་ཁུངས་དེ་རེད་གོ། ཀུན་རྫོབ་རྣམ་མཁྱེན་ཡོད་པའི་ཁུངས་ར་མོ་དེ། ད་ན་འདི་ར། ད་འདི་རྒན་ཁ་ཐུག་མང་མང་མ་སོང་རྗེས། ད་ན་འདི་ང་རང་གི་ཕར་ལྟ་ཚུལ་བྱས་ན་མདོ་ལུང་གཉིས་པ་དེ་གིས་སྙིང་རྗེའི་བློའི་སྒོ་ནས་ཟིལ་གྱིས་གནོན་པ་ནི་སྐད་ཆ་ཕྱི་ནས་སླེབས་ཀྱི་མི་འདུག་ཟེར། ང་རང་ལྟ་ཚུལ་བྱས་པ་ཡིན་ན། ཡིན་ངའི་ལྟ་ཚུལ་དང་དངོས་པོའི་གནས་ཚུལ་དང་མཐུན་པའི་ངེས་པ་ཡོད་མ་རེད་བ། དེ་འདྲ་ཙང་མདོ་ལུང་གཉིས་པ་དེ་གི་བཤད་པ་དེ་སྙིང་རྗེའི་བློའི་སྒོ་ནས་ཟིལ་གྱིས་གནོན་པ་ཡོད་པ་དེ་གཞུང་ཚད་ལྡན་གྱི་གསལ་པོ་གྱི་གཞུང་ག་བ་ལ་ཡོད་རེད། དེ་ཁུངས་གསུང་རོགས་བྱོས་ཟེར། འོ་ད་ངས་འདི་ར་གཏོང་རྒྱུ་དེ་རེད་འདི། འདི་ག་འདྲ་བྱས་ན་ཁ་ཅིག་ཅིག་གི་རྩོད་པ་ཅིག་གོ་ནས་དེ་འདྲ་ཡིན་ཡིན་ན། དེ་ནི་ཁོ་ས་དང་པོ་ནས་བློའི་སྒོ་ནས་ཟིལ་གྱིས་གནོན་དགོས་ལ། ཉན་རང་སྒོ་ནས་ཟིལ་གྱིས་གནོན་ག་འདྲ་ཅིག་རེད་འདུག་ལ་དེ་ནི་དོགས་པ་ཅིག་ཡོང་། དེ་འདྲའི་དོགས་པ་དེ་དེ་ནས་འགོག་པའི་ཕྱིར་དུ་འོ་ད་ས་བདུན་པ་ནས་དེ་ནས་སྐད་ཅིག་མ་ཐུང་ཤོས་ཅིག་ལ་ཡང་མྱང་འདས་དང་སེམས་བསྐྱེད་སོགས་ལ་ཡང་འཇུག་ཐུབ་ཀྱི་ཡོད་རེད། ས་བདུན་པ་ནས་འཇུག་ཐུབ་ཀྱི་ཡོད་མ་རེད། མི་ཐུབ་པ་དེ་གི་ས་བདུན་པ་ནས་ཡང་ག་ཟེར་གོ་འོ་ད་མྱང་འདས་ལ་སོགས་པ་དེའི་སྒོ་ནས་འོ་ག་ཟེར་གོ། ཟིལ་གནོན་ཐུབ་ཀྱི་ཡོད་རེད་ཟེར་ནས་མདོ་ཁུངས་དྲངས་པ་དེ་རེད། མདོ་ཁུངས་དྲངས་ལ་མི་དེ། སྙིང་རྗེ་དེ་འདི། ད་འདི་ནས་དྲི་བ་ཅིག་ཞུ་ཆོག་པ་ཅིག་དྲི་བ་ཞིག་དང་བསམ་ཚུལ་ཐུང་ཐུང་ཞིག་ད་ལྟ་འདིའི་སྐབས་ནས་ང་ཚོ་ད་ལྟ་ཉན་རང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཟེར་གི་རིགས་དེ་ད་ཧ་ལམ་སེམས་བསྐྱེད་ཡིན་པའི་བཟོ་འདྲ་ཞིག་འདུག་ཐེག་པ་ཆེན་པོའི་ཐེག་ཆེན་སེམས་བསྐྱེད་རང་ཡིན་པའི་བཟོ་འདྲ་ཞིག་གཞུང་ཆ་ཚང་ཡར་མར་བསྒྲིགས་འོང་ན། བློ་ཡི་སྒོ་ནས་ཟིལ་གྱིས་གནོན་ཟེར་བའི་བློ་དེ་ས་བདུན་པའི་ཡོན་ཏན་གྱི་ཁྱད་པར་དུ་བྱས་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར། དེ་འདྲ་བཞག་དགོས་ངེས་རེད་ཅེས་ནམ་རྒྱུན་དེ་འདྲ་ཡོང་གི་ཡོད། དེ་ནས་ད་ལྟ་དྲི་བ་ཞུ་ཡ་དེ། ད་ལྟ་ང་ཚོས་སྐད་ཅིག་མ་གཅིག་ལ་འཇིག་ལྡང་བྱེད་ནུས་ཟེར་གི་སྐད་ཅིག་མ་དེ་ད་རྒན་འདི་ནང་ནས་མར་བྲིས་སྟངས་ཡིན་ན་ད་ལྟ་གསུང་སྟངས་དང་ཆ་ཚང་རྣལ་འབྱོར་པའི་བློ་ངོར་གྲུབ་པའི་སྐད་ཅིག་དེ་བཞག་གི་རེད་མ་གཏོགས་སྤྱིར་བཏང་སྐད་ཅིག་དེ་བཞག་ཐུབ་ཀྱི་མ་རེད་ཟེར། ད་དེ་ང་རང་འདྲ་བྱས་ན་བསམ་ཤོག་100%་དེ་ཡིན། ད་དེ་རྣལ་འབྱོར་པའི་བློ་ངོར་གྲུབ་པའི་སྐད་ཅིག་དེའི་ཚད་ཁོ་རང་ག་འདྲ་འདྲ་དེ་བཞག་དགོས་ཡིན་ན་ཟེར་དེ་གཅིག་བྱས། ད་རྣལ་འབྱོར་པའི་བློ་ངོར་གྲུབ་པའི་སྐད་ཅིག་ཟེར་དུས་སུ་སྦྱར་ཏེ་འགྲོ་བཞག་ཡིན་ན་ད་ལྟ་རྒན་གྱི་འདིའི་ནང་ལ་ལུང་དེ་དྲངས་བཞག་ནམ་རྒྱུན། ལེགས་བཤད་གསེར་ཕྲེང་གི་ལུང་དེ་དབང་ཐོབ་པ་རྣམས་ཀྱིས་རྣམ་གཞག་ཤེས་ན་རྣམ་གཞག་ཐམས་ཅད་འཇིག་པར་འགྱུར་རོ་ཟེར་དེ་དང་འགལ་འགྲོ་གི་མི་འདུག་ཨེ་ཟེར། འོ་དེ་གཉིས། ད་ཁོ་བློའི་སྒོ་ནས་ག་ས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཟེར། ཁོ་བློ་དེ་ལ་ཁོ་ད་སེམས་བསྐྱེད་ད་ཆགས་ཀྱི་མ་རེད། ཁོ་སེམས་བསྐྱེད་བཞག་ད་ཆོག་གི་རེད་བ་ཁོ་ར། ཡིན་ན་ད་ཆ་གང་ཟག་ཅིག་གི་སྙིང་རྗེ་ཆེན་པོ་དེ་ལ་ཁོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གི་རིགས་དེ་བཞག་ཆོག་གི་ཡོད་རེད། ཁོ་སྙིང་རྗེ་དང་དེ་ནས་འོ་ག་ས་ག་ས་ད་ལྟ་གི་སེམས་བསྐྱེད་གཉིས་བཞག་ཆོག་གི་ཡོད་རེད་བ་ད། སེམས་བསྐྱེད་སྒོ་ནས་རིགས་ཀྱིས་གནོན། སྙིང་རྗེ་སྒོ་ནས་ཟིལ་གྱིས་གནོན། ཡིན་ན་ཁོ་དེ་རིགས་སྒོ་ནས་ཟིལ་གྱིས་གནོན་རིགས་ལ་སེམས་བསྐྱེད་ཆགས་ཀྱི་རེད་བས་ན། ད་དེ་ཆགས་ཀྱི་མ་རེད། དེ་དག་སེམས་བསྐྱེད་དང་སྙིང་རྗེ་གཉིས་ཀ་ཡོང་གི་རེད་ཟེར། དེ་ཁྱབ་ཟེར་བྱུང་བའི་གཙོ་བོ་དེ་སེམས་བསྐྱེད་སྒང་ནས་བཞག་དགོས་ས་རེད་ཟེར་དེ་ཡིན། ད་དེ་དྲི་བ་དེ་ལན་གནང་རོགས། ད་རྣལ་འབྱོར་པའི་བློ་ངོར་གྲུབ་པའི་སྐད་ཅིག་མ་ཟེར་གི་སྐད་ཅིག་མའི་ཚད་དེ་ག་འདྲའི་རེད་བཞག་ག་ཟེར་གཅིག་བྱས། དེ་འདྲའི་དེ་བཞག་སོང་བ་ཡིན་ན། ད་ལྟ། ཚེ་འདིའི་སྐད་ཅིག་མ་གཅིག་ལ་ད་ངས་འདྲ་བཞག་གི་དེ། དབང་གི་དབང་དུ་བྱས་པ་ཡིན་ན་རྣམ་གཞག་ཐམས་ཅད་འཇིག་པར་འགྱུར་ཟེར་དེ་དང་འགལ་གི་མི་འདུག་ཨེ། མདོར་འཛིན་ད་རེད་བ། གལ་ཏེ་སྐད་ཅིག་མ་ནི་མཛོད་ནས་བཤད་པ་ལྟར་གྱི་ཚེ་འདིའི་སྐད་ཅིག་མ་ལ་རྣལ་འབྱོར་ཉེ་བ་བྱེ་བ་ཁྲག་ཁྲིག་འབུམ་བྱས་པའི་ཆ་གཅིག་ངས་འདྲ་བཞག་གི་དེ། བྱས་ཙང་དེ་ཡོང་དུས་ཐུན་མོང་མ་ཡིན་པའི་སྐད་ཅིག་ཐུན་མོང་མ་ཡིན་པའི་བཞག་སྟངས་དེ་རེད་བ། ཐུན་མོང་མ་ཡིན་པའི་བཞག་སྟངས་དེ་ཡིན་ན། གི་ད་འདི་ད་དེ་འདྲ་ཅིག་གསལ་བོ་བྱས་ན་ང་ཚོ་དེ་དུས་ཚོད་འདང་མ་འདུག་ལ། བས། ཨོ་དེ་འགལ་གི་མ་རེད་གོ། འདི་ག་འདྲ་བྱས་ན་ངས་རྣལ་འབྱོར་ངོ་བོ་དེ་ནི་སྐད་ཅིག་མ་ཡོད་ཟེར་མ་གཏོགས་སྤྱིར་དེ་སྐད་ཅིག་མ་ཨེ་ཡོད་ན་མེད། སྤྱིར་སྐད་ཅིག་མ་དེ་ནི་ཁས་བླངས་ཡིན་ན་ད་རྣལ་འབྱོར་དང་འགལ་འགྲོ་རེད་གོ། རྣལ་འབྱོར་ངོ་བོ་ཡོད་ཀྱང་སྤྱིར་མེད། འདི་དགེ་བཤེས་ལ་དྲི་བ་དེ་ད་ལྟ་ཤོག་གྲངས་བདུན་པ་ནང་ལོགས་ལ་ད་སྤྱིར་བཏང་ཐང་གི་སྒང་ལ་ཨ་ནི་དགེ་བཤེས་གཉེན་རྒན་ཟླ་བ་བཟང་པོ་ལགས་དྲི་བ་ཅིག་ཕུལ་གནང་སོང་། ད་འདྲ་བོ་འདྲ་བོ་ཅིག་རེད་དེ། ད་ལྟ་དེ་ས་བདུན་པ་ཨ་ནི་ཉན་རང་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་གསུངས་དུས། ད་ནམ་རྒྱུན་ང་ཚོས་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཟེར་གི་བློ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆེ་རེད་བ། དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་ཙམ་གྱིས་འགྲིག་གི་མ་རེད། ད་ས་བདུན་པའི་ཡེ་ཤེས་དགོས་ཀྱི་རེད་ཟེར་ད་འདི་གསུངས་བསྡད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ས་བདུན་པའི་ཡེ་ཤེས་ལ་ཀུན་རྫོབ་ཀྱི་རྣམ་པ་ཅན་གྱི་བློ་གཅིག་ཆགས་འདུག་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་བྱེད་པའི་བློ་དེ་ལ། ད་ལྟ་ཀུན་རྫོབ་ཀྱི་རྣམ་པ་ཅན་གྱི་བློ་གཅིག་ཆགས་འདུག་བཞག་གི་རེད། འོ་དེ་ག་འདྲ་བཞག་གི་ན་ཟེར་གཅིག་བྱེད་རེད་བ། ཨ་ནི་ད་ནི་རྒན་གྱིས་ད་ལྟ་ག་འདྲ་ཟེར་རེད། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་གསུངས་ཡོང་དུས་ཙམ་པ་ལ། ཨ་ནི་རིགས་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སེམས་བསྐྱེད་དེ་བཞག་དགོས་རེད་ཟེར་དེ་འདྲ་ཅིག་གསུངས་སོང་། ད་དེ་རྩ་བའི་ངེས་གཏན་རེད་ད། ཨ་ལས་དྲི་བ་བཏང་ཤོག་ཨ་རོ། རྩ་བའི་ངེས་གཏན་གྱི་ད་ངས་དེ་ལས་ཟེར། རྩ་བའི་ངེས་གཏན་གྱི་དེ། ཡ་ཨ་ནི་དེ། རྩ་བའི་ངེས་གཏན་རེད། འོ་དེ་ག་འདྲ་བྱས་ན། སྤྱིར་ས་བདུན་པ་ཉན་རང་སྒོ་ནས་བློས་ཟིལ་གྱིས་གནོན་ཟེར། བློ་དེ་གི་ཡུལ་དེ་ལ་ག་རེ་ཞོག་དགོས་ན་སྤྱིར་སྟོང་པ་ཉིད་ཙམ་མ་ཡིན་པར། ཡུལ་སྟོང་པ་ཉིད་བསྒོམས་པའི་སྟོབས་ཀྱིས་མཚན་རྟོག་རགས་པ་བཀག་པའི་བཀག་ཆ་ལ། དེ་ནས་ས་བདུན་པའི་ཁྱད་གཞིར་གྱི་སྐད་ཅིག་མ་གཅིག་ལ་ག་ས་འོ་ད་མི་འཇིག་པ་དང་ལྡང་ནུས་པའི་ཡོན་ཏན་མན་ཐོབ་པ་ཡིན་ན། འོ་དེ་ནས་གང་ཟག་དེ་གི་ག་ས་གོ་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་པ་རེད། དེ་ག་དུས་ཐོབ་པ་རེད་ན་ས་བདུན་པའི་ཡེ་ཤེས་ཐོབ་པ་དེའི་ཚེ་ཐོབ་ཀྱི་རེད་མ་གཏོགས་གཞན་ཐོབ་ཀྱི་རེད་ན་འོ་དེ་ཐོབ་ཀྱི་མ་རེད་ཟེར་ནས། ལགས་སོ། ཨ་ནི་རྒན་ལགས་ལ་དྲི་བ་ཅིག་ཞུ་ཆོག་པ་བྱས། དེ་ནས་ངའི་དྲི་བ་དེ་གང་ཡིན་ཞེས་པ་ཡིན་ན། ད་ལྟ་ང་ཚོ་སེམས་བསྐྱེད་ལ་འོང་དུས་ཐེག་ཆེན་སེམས་བསྐྱེད་ལ་འོང་དུས་ཁ་ཐུག་ལ་ཐེག་ཆེན་ལུགས་ཀྱི་སེམས་བསྐྱེད་དང་ཐེག་ཆེན་སེམས་བསྐྱེད་ལ་ནི་གཉིས་ཤིག་རེད། ང་ཚོ་གི་བོན་པོ་ལ་ཡིན་ན། དེ་ནས་ཐེག་ཆེན་ལུགས་ཀྱི་སེམས་བསྐྱེད་ཡིན་ན་ཨིན་ཇི་མིན་ཇི་ཐེག་ཆེན་ལམ་གྱི་ངོ་བོ་བྱས་པ་ལ་དགོས་མ་རེད། ཐེག་ཆེན་སེམས་བསྐྱེད་ཐེག་ཆེན་ལུགས་ཀྱི་སེམས་བསྐྱེད་དེ། སེམས་བསྐྱེད་མ་བྱས་སྔོན་དུ་དགོས་ལ་རེད་བ། སེམས་བསྐྱེད་ཁོ་རང་གི་ཐེག་ཆེན་ལམ་མ་བྱས་སྔ་རོལ་དུ་འགྲོ་དགོས་ཡ་དེ་འདྲས་ཅིག་དགོས་རེད། ཐེག་ཆེན་སེམས་བསྐྱེད་ཡིན་ན་ཡིན་གཅིག་མིན་གཅིག་ཐེག་ཆེན་ལམ་གྱི་ངོ་བོ་བྱས་པ་ལ་དགོས་རེད། དེ་འདྲས་ཅིག་ཁྱོད་རང་ཚོའི་ལུགས་ལ་དེ་འདྲས་དགོས་རེད་དགོས་མ་རེད་ལབ་ནས་དྲི་བ་ཞུ་ཡ་གཅིག་དང་། དྲི་བ་གཉིས་པ་ཐོག་ནས་ཡང་བསྐྱར་ང་ཚོའི་གི་ད་ལྟ་ཆོས་འདི་ནང་ན་བློ་ས་བདུན་པ་ས་བདུན་པ་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ལབ་ནས་བློ་སྟོབས་ལབ་ཡ་དེའི་བློ་དེ་སྟོང་ཉིད་རྟོགས་པའི་གི་མཉམ་གཞག་ཡེ་ཤེས་ལ་འཇུག་གི་རེད་ལབ་སོང་། དེ་འདྲ་ཡིན་ན། སྟོང་ཉིད་རྟོགས་པའི་མཉམ་གཞག་ཡེ་ཤེས་ལ་འཇུག་སོང་བ་ན་བློ་ལབ་ཡ་དེ་ང་ཚོ་གི་ལུགས་ལ་སྟོང་ཉིད་རྟོགས་པའི་ཤེས་པ་དེ་ལ་བློ་ལབ་ནས་ཐ་སྙད་རྒྱག་གི་མ་རེད། བློ་ལབ་ནས་ཐ་སྙད་མི་རྒྱག་པའི་རྒྱུ་མཚན་ག་རེ་ལབ་ན་བློ་ལབ་ཡ་དེ་འཛིན་པའི་གི་ངོ་བོ་ཅིག་ལ། རྒྱུ་མཚན་གང་ཞིག་ཟེར་ན་སྟོང་ཉིད་ལབ་ཡ་དེ་ཁོ་རང་བསམ་མེད་བརྗོད་མེད་དཔེ་མེད་པ་བལྟར་མེད་རྟོག་པའི་ཡུལ་མེད་དེ། དེ་ཅི་ཡང་མཐོང་བ་མེད་པ་ལ་དེ་ཉིད་མཐོང་ཡིན་ཐ་སྙད་བཏགས། ཁ་ཐུག་དྲི་བ་ཁ་ཐུག་ཕུལ། ཁ་ཐུག་ཡར་ཕུལ་རོགས་བྱེད། ངས་ང་ཚོ་ལ་ཁྱོད་ཚོ་ལ་འདིར་རྒྱབ་སྐྱོར་མང་པོ་བྱས་ཏེ་ན་ང་དེ་ཞུ་དཀའ་འགྲོ་གི་ད། ཁ་ཐུག་ཡར་ཕུལ་རོགས་བྱེད། ལགས་སོ། དེ་དྲི་བ་ག་རེ་ཡིན་ངོ་ཐོག་སྟོང་ཉིད་དེ་སྟོང་ཉིད་རྟོགས་པའི་གི་བློ་ལབ་ཡ་དེ་འཛིན་པའི་ངོ་བོ་ལ་འཇོག་གི་རེད་འཇོག་གི་མ་རེད་ལབ་ནས་དྲི་བ་ཞུ་ཡ་ལྟ་ཡིན། ཐེག་ཆེན་གྱི་ལུགས་ལ་ད་ཐེག་ཆེན་གྱི་ལུགས་ལ་ཐེག་ཆེན་སེམས་བསྐྱེད་ཟེར་ནོ་ར་ཅི་དང་ཐེག་ཆེན་སེམས་བསྐྱེད་གཉིས་ཀ་ཁྱད་པར་མེད། ཐེག་ཆེན་ལུགས་ཀྱི་སེམས་བསྐྱེད་ཟེར་ན་ར་ད་ཐེག་ཆེན་སེམས་བསྐྱེད་གཉིས་ཀ་གོ་ལམ་མ་ཞུགས་ནས་ཀྱི་ན་མེད། འོ་ད་དེ་མི་འདྲ་ཡིན་གྱི་རེད། འོ་ལགས་སོ། དེ་ཡིན་ན་ཐེག་ཆེན་ལམ་གྱི་ངོ་བོ་བྱ་བ་ལ་དགོས་མ་རེད། དགོས་རེད་དགོས་མ་རེད་ལབ་ཡ། ལམ་གྱི་ངོ་བོ་བྱ་ལ་དགོས། ཐེག་ཆེན་གང་ཟག་གཅིག་གི་སེམས་བསྐྱེད་ཡིན་ན་ལམ་ཡིན་པས་ཁྱབ། འོ་ལགས་སོ། འོ་དེ་ལམ་ཡིན་པས་ཁྱབ། ལམ་མ་ཡིན་པའི་སེམས་བསྐྱེད་ཅིག་མེད། འོ་ལགས་སོ། རྒན་ལགས་ཨ་ནི་ང་ལ་དྲི་བ་ཞུ་ཡ་ཡིན་རེད་བ། དེ་ནས་ག་ས། སྟོང་ཉིད་རྟོགས་པའི་བློ་དང་ཤེས་པ་ཚོ་གཅིག་པ་རེད། ད་སྟོང་ཉིད་རྟོགས་པའི་མཉམ་གཞག་ཡེ་ཤེས་ཡིན་ན་འདྲ། སྟོང་ཉིད་རྟོགས་པའི་བློ་ཤེས་པ་ཡིན་ན་སྟོང་ཉིད་རྟོགས་པའི་བློ་ཡིན་ན་འཛིན་པའི་ངོ་བོ་ཅིག་ལ་འཇོག་མི་དགོས་པའི་རྒྱུ་མཚན་དེ་ ག་རེ་རེད། གོ་རེད། སྟོང་ཉིད་རྟོགས་པའི་བློ་ཡིན་ན་འཛིན་པའི་ངོ་བོ་རེད། སྟོང་ཉིད་འཛིན་སྟངས་ཤེས་པའི་བློ་རེད་བ། ད་སྟོང་ཉིད་འཛིན་སྟངས་ཤེས་པའི་བློ་ཡིན་གྱི་གང་ལ་གོ། འཛིན་པ་ཡིན་སོང་ན་སྟོང་ཉིད་ལ་ཡ་དེ་བསམ་མེད་བརྗོད་མེད་ཅིག་ཆགས་འགྲོ་འདུག་བ་ལས། དེ་ཡིན་དུས་ཁ་ཐུག་ལ་བློ་དེ་འཛིན་པ་འདྲ་བོ་ཆགས་སོང་ན་འཛིན་པ་ལ་དེ་ང་ཚོ་ ད་བློ་ལྟོས་ཀྱི་ཟེར་གྱི་ནོ་ཟེར། བློ་དེ་ཡིད་དེ་ལ་ག་རེ་ཞོག་གི་ཡོད་ན་གོ། ཡིད་ཚུར་མཐོང་བཀོད་པ་བཀག་པའི་བཀག་ཆ། སྟོང་པ་ཉིད་ཁྱད་པར་བ་ཡིད་ཚུར་མཐོང་བཀོད་པ་བཀག་པའི་བཀག་ཆ་ཁོ་སྟོང་ཉིད་རེད། འོ་ད་དེ་གི་རྣམ་པ་ཅན་གྱི་ཤེས་པ་ཅིག་རེད་གོ། འོ་ལགས་སོ། རྒན་ལགས་དེ་དྲི་བ་ཞུ། མདོ་སྡེ་རྒྱན་གྱི་ནང་ལོགས་ལ་རེད་བ། མདོ་སྡེ་རྒྱན་གྱི་ནང་ལོགས་ལ། གནས་པའི་བྱང་ཆུབ་སེམས་དཔའ་དེ་གི་འགོག་པ་ལ་སྙོམས་པར་འཇུག་དུས་སྐབས་སུ་ལ། འདུ་བྱེད་དུ་སྐྱེས་པའི་སྒོ་ནས་སྙོམས་པར་འཇུག་གི་རེད། ག་ཚོད་མདོ་སྡེ་རྒྱན་ཁོ་རང་རྩ་བ་ཁོ་རང་ནང་ལོགས་ལ་ག་རེ་ཟེར་ན། མཚན་མེད་འདུ་བྱེད་དང་བཅས་པ་གནས་པ་འབྲས་བུ་དང་པོ་ཡིན་ཟེར། ཁོ་འདུ་བྱེད་དུ་སྐྱེས་པའི་སྒོ་ནས་སྙོམས་པར་འཇུག་གི་རེད་ཟེར་གྱི། དེ་ག་ནང་བཞིན་གྱི་མདོ་ལང་ཀར་གཤེགས་པ་ནང་ལོགས་ལ་འདུ་བྱེད་མེད་པའི་སྒོ་ནས་འགོག་པ་ལ་སྙོམས་པར་འཇུག་འོང་དུས་སྐབས་སུ་ལ་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འགོག་པ་ལ་སྙོམས་པར་འཇུག་འོང་དུས་སྐབས་སུ་ལ་འདུ་བྱེད་མེད་པའི་སྒོ་ནས་འཇུག་གི་རེད་ཟེར་གྱི། མདོ་སྡེ་རྒྱན་དང་ད་ལྟ་ཁྱེད་ཀྱི་འདི་དང་ཛ་ཨ་ནནྡ་གིས་ཚུར་དྲངས་འདུག་བ། ཀུན་སློང་ལ་རྩོལ་བ་ཡོད་རེད་ཟེར་གྱི་འདུག་བ། དེ་དང་མདོ་སྡེ་རྒྱན་དེ་ཚོ་ནང་ལ་རྩོལ་བ་དང་བཅས་པའི་སྒོ་ནས་འམ་འདུ་བྱེད་དང་བཅས་པའི་སྒོ་ནས་སྙོམས་པར་འཇུག་གི་རེད་ཟེར་དེ་དང་། མདོ་ལང་ཀར་གཤེགས་པ་གི་ནང་ལོགས་ལ་འདུ་བྱེད་མེད་པའི་སྒོ་ནས་སྙོམས་པར་འཇུག་གི་རེད་ཟེར་གཉིས་པོ་དེ་འགལ་གི་མ་རེད་པས་ཟེར་གྱི་དྲི་བ་གཅིག་གཉིས་ནི་ད་ལྟ་ང་ཚོ་འགོག་པ་ལ་སྙོམས་པར་ཞུགས་འོང་དུས་སྐབས་སུ་ལ། ལྡང་འོང་དུས་སྐབས་སུ་མཉམ་གཞག་ལ་མར་ལྡང་དགོས་ཀྱི་རེད་བ། ཡར་འཇུག་འོང་དུས་སྐབས་སུ་རྗེས་ཐོབ་ནས་ཡར་མཉམ་གཞག་ལ་ཡར་ལྡང་དགོས་ཀྱི་རེད་བ། འཇུག་ལྡང་གཉིས་པོ་དེ་སྐད་ཅིག་སྐད་ཅིག་འཇུག་རྗེས་ཐོབ་ལ་རེད་པས་ཡང་ན་མཉམ་གཞག་ཟེར་གྱི། དེ་ཅི། དྲི་བ་ག་ས། རྩོལ་བཅས། ས་བདུན་པ་ནི། ས་བདུན་པ་ལ་གནས་པའི་བྱང་། རྩོལ་བཅས་མི་ཐུབ་བ། འདི་རེད་ད། ངའི་དྲི་བ་དེ་ག་རེ་ཟེར་ན། ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འགོག་པ་ལ་སྙོམས་པར་ཞུགས་འོང་དུས་སྐབས་སུ་ལ་བཤད་སྟངས་གཉིས། མདོ། ད་ལྟ་ཛ་ཨ་ནནྡ་དེ་དང་ནང་བཤད་འོང་དུས་སྐབས་སུ་ལ་འདུ་བྱེད་དུ་སྐྱེས་པའི་སྒོ་ནས་འགོག་པ་ལ་སྙོམས་པར་འཇུག་གི་རེད་ཟེར། འདུ་བྱེད། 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 འདུ་བྱེད་འབད་རྩོལ་དུ་སྐྱེས་པ། འབད་རྩོལ། འདུ་བྱེད་སྐྱེས་པའི་སྒོ་ནས་འགོག་པ་ལ་སྙོམས་པར་འཇུག་རེད་ཟེར་གཅིག་དང་། ལ་འདུ་བྱེད་མེད་པའི་སྒོ་ནས་སྙོམས་པར་འཇུག་རེད་ཟེར་གྱི་འདུག་དེ་གཉིས་པོ་དེ་འགལ་གི་མ་འདུག་པས། བྱ་དང་པོ་དེ་ཡིན་ད། ཇི་ལྟར་གོ། མཚན་མེད་རྩོལ་བཅས་ཟེར་ར་གོ་ར། མཚན་མེད་རྩོལ་བཅས་དེ་ཇི་ལྟར་ག་བ་ནས་ཐོབ་ཀྱི་ཡོད་ན་གོ་ས་བདུན་པ་ནས་ཐོབ་ཀྱི་ཡོད་ར། ས་བརྒྱད་པ་ནས་ར་གོ། མཚན་མེད་རྩོལ་བཅས་ས་དེ་ས་བདུན་པའི་གནས་སྐབས་ན་གོ་རྩོལ་བཅས་རགས་པ་ཅིག་ཡོད་དོ་ར་བ། འདི་ར་ས་བརྒྱད་པ། ས་བརྒྱད་པའི་ཡན་ཆད་ན་རྩོལ་བ་རགས་པ་དང་བྲལ་གྱི་གང་ན་གོ་ད་རྩོལ་མེད་ལྟ་བུ་ཆགས་ཀྱི་ཡོད་ར་བ། ཟེར་མི་ད། མཚན་མེད་འདུ་བྱེད་དང་བཅས་པ་ཟེར་འདུ་བྱེད་སྐྱེས་པའི་སྒོ་ནས་འགོག་པར་སྙོམས་པར་འཇུག་ཟེར་གྱི་འདུག་མདོ་ལང་ཀར་གཤེགས་པ་ནི་འདུ་བྱེད་མེད་པའི་སྒོ་ནས་འཇུག་ཟེར་གྱི་འདུག་དེ་གཉིས་པོ་དེ་འགལ་གི་མི་འདུག་པས་ཟེར་ཀྱང་། ལང་ཀར་གཤེགས་པ་ལ། ས་བདུན་པ་ལ། ས་བདུན་པ་ནི་རྩོལ་བ་དང་བཅས་པའི་སྒོ་ནས་འཇུག་ས་བརྒྱད་པ་ཡན་ཆད་ན་རྩོལ་མེད་སྒོ་ནས་འཇུག་པ་ད། ས་བརྒྱད་པ་ཡན་ཆད་ནི། དེ་རེད་མ་སོང་གོ་བརྡ་འཕྲོད་མ་སོང་། ས་བདུན་པ་གཅིག་པུ་དེ་རྩོལ་བཅས་སྒོ་ནས་འཇུག་མངོན་པར་འདུ་བྱེད་པ་དང་འདུ་མི་བྱེད་པ་རེད་བ། དེ་རེད་བ། མདོ་ལང་ཀར་གཤེགས་པ་ནང་ལོགས་ལ་ས་བདུན་པ་ལ་འགོག་པར་སྙོམས་པར་འཇུག་དུས་སྐབས་སུ་ལ་འདུ་བྱེད་མེད་པའི་སྒོ་ནས་འཇུག་གི་རེད། འདུ་བྱེད་མེད་པའི་སྒོ་ནས་འཇུག་པ་རེད། མདོ་སྡེ་རྒྱན་གྱི་ནང་ལོགས་ལ་འདུ་བྱེད་དེ་སྐྱེས་པའི་སྒོ་ནས་སྙོམས་པར་འཇུག་གི་རེད་ཟེར་གྱི་འདུག་དེ་གཉིས་པོ་དེ་འགལ་གི་མི་འདུག་པས། གསུངས་འདུག་དེ་གཉིས་པོ་དེ་འགལ་གི་མི་འདུག་པས། ད་རྩོལ་བ་ཡོད་པ་རེད་པ་ད། རྩོལ་བ་ཡོད་པ་རེད། དེ་རྗེས་མཚན་མེད་རྩོལ་བཅས། དེ་གཉིས་འགལ་འགྲོ་མ་རེད་པས། འགལ་འདུག་ལེ། ལང་ཀར་གཤེགས་པ་དང་མདོ་སྡེ་རྒྱན་གཉིས་པོ་དེ་གི་གཞུང་ཚིག་གཉིས་པོ་དེ་གཅིག་ནི་ཡོད་ཟེར་གྱི་འདུག་གཅིག་ནི་མེད་ཟེར་གྱི་འདུག་དེ་བྱེད་དུས་ཁོ་དེ་གཉིས་འགལ་གྱི་འདུག་དེ་ག་འདྲ་རེད་ཟེར་འོང་དེ། ད་ས་བདུན་པ་འདུག་གི་སུ་མེད་ཅེས་པ་དེ་ས་བརྒྱད་པ་ཡན་ཆད་ལ་དགོངས། ས་བདུན་པ་ལ། ས་བརྒྱད་པ་ཡན་ཆད་ལ་དགོངས་ད། ས་བརྒྱད་པ་ཡན་ཆད་ནི་རྩོལ་མེད་མཚན་མེད་རྩོལ་མེད། ལགས་སོ་ལགས་སོ། ས་བརྒྱད་པ་ནི་མཚན་མེད་རྩོལ་བཅས། དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན་ར་ལ། འཇུག་ལྡང་བྱ་བ་དེ་མཉམ་གཞག་གི་གནས་སྐབས་རྗེས་ཐོབ་ག་དེ་རེད་ཟེར་དྲི་བ་དེ། དྲི་བ་གཉིས་པ་དེ་ག་རེ་རེད། འཇུག་ལྡང་བྱ་བ་དེ་མཉམ་གཞག་གི་གནས་སྐབས་འཇུག་ལྡང་རྗེས་ཐོབ་ཀྱི་གནས་སྐབས་གང་ སྐད་ཅིག་སྐད་ཅིག་འཇུག་ཟེར་ཡ་དེ། རྗེས་ཐོབ་ནས་ཡར་མཉམ་གཞག་ལ་ཡར་འཇུག་དགོས་ཀྱི་རེད་བ། ལྡང་ཟེར་དུས་སྐབས་སུ་མཉམ་གཞག་ནས་རྗེས་མར་ལྡང་དགོས་ཀྱི་རེད་བ། དེ་བྱེད་དུས་སྐབས་སུ། སྐད་ཅིག་སྐད་ཅིག་འཇུག་ལྡང་ནུས་ཟེར་ཡ་དེ་རྗེས་ཐོབ་ལས་ཟེར་གི་རེད་པས། ཉ་རྒྱལ་གྱིས། སྟོང་པ་ཉིད་བསྒོམས་པའི་སྟོབས་ཀྱིས་མཚུངས་ལྡན་རོལ་པའི་གོ་འཕང་སྐད་ཆ་ཞིག་ཡོད་ར་ཁོ་ར། དེ་ལས་ཉིན་པར་འཇུག་པ་དེ་ཚེ་འཇུག་དེ་ལྡང་བ་དེ་ཚེ་ལྡང་། དེ་འཇུག་ལྡང་དེ་རེད་ཁོ། འཇུག་ལྡང་ཟེར་ཡས་ཁོ་རང་རེད་བ་ཡ། དེ་ལས་དོན་དང་པོ་འཇུག་པ་འཇུག་པའི་རྩོམ། རྩོམ་ནས་དེ་ལས་འཇུག་པར་འཇུག་དེ་ནས་ལྡང་དགོས་ར་ཁོ་ར། ལགས་སོ། དེ་ལགས་སོ་རྒན། ཨ་ལོ། ཞུ་དྲི་བ་ཅིག་ད་ངས་དྲི་བ་གཅིག་དང་ཕལ་ཆེར་དེ་དྲི་བ་བཀོད་ཚར། ད་ཡིན་ན་ཡང་དེ་ལས་འཕྲོས་ནས། ད་ལྟ་ཁོང་གིས་གསུང་བཤད་གནང་དུས། ཀུན་རྫོབ་རྣམ་པ་ཅན་གྱི་སྒོ་ནས་ད་འཇུག་ལྡང་བྱེད་པའི་སྒོ་ནས་ཟིལ་གྱིས་གནོན་པའི་བཟོ་འདྲ་བོ་ཅིག་ཕལ་ཆེར་གསུངས་བསམ་བསམ་འདྲ་བོ་ཅིག་ལགས་སོ་ལགས་སོ། བྱས་ཙང་ད་དེ་གཞུང་དེ་ཁུངས་ག་བ་འདྲ་བོ་ཅིག་གཏུགས་ནས་ཨ་ནི་ཀུན་རྫོབ་རྣམ་པ་ཅན་གྱི་བློ་ཡི་སྒོ་ནས་འཇུག་ལྡང་བྱས་ནས་ཨ་ནི་ཟིལ་གྱིས་གནོན་དགོས་ཡིན་ན། དྲི་བ་གཅིག་དེ་བྱས། དེ་ནས་དྲི་བ་གཉིས་པ་དེ་ལ། ད་ནི་དེ་ནང་ཤོག་གྲངས་བདུན་པ་དེ་གི་ཡིན་དུས་མཐའ་མ་གི་གཉིས་པ་དེ་རེད་ཤག་དེ་བཞིན་ཉིད་ཁྱད་པར་བ་འགོག་པ་ལ་སྙོམས་པར་འཇུག་པ་ཞིག་དགོས་པ་མདོ་དང་འཕགས་པས་བཤད་གསུངས་འདུག་ལ། དེ་བྱེད་དུས་ག་ལ་དེ་བཞིན་ཉིད་ཁྱད་པར་བ་ཟེར་མཁན་དེ། ད་གོ་བ་ག་འདྲ་འདྲ་ཞིག་ལེན་གི་རེད། དཔེར་ན། ལགས་སོ་ལགས་སོ། སྟོང་ཉིད་རྟོགས་པའི་གི་བདེན་སྟོང་རང་ལ་གོ་བ་ལེན་གི་རེད་པས། ལགས་སོ་ལགས་སོ། ཡང་ན་ཁྱད་པར་བ་ཟེར་མཁན་དེ་དམིགས་བསལ་ཅིག་ལ་འགྲེལ་བཤད་རྒྱག་དགོས་རེད། ད་ཁོ་ཁུངས་དེ་རེད། དེ་ག་ན། ཉན་རང་བློ་ཀུན་ནས་ཟིལ་གྱིས་གནོན་ཚུལ་བློ་དེ་ལ་ཀུན་རྫོབ་ལྡན་བྱེད་ཡོད་གི་ཁུངས་དེ་ངས་འདྲ་མདོ་སྔ་ཕྱི་གཉིས་དྲངས་ཡོད་བ། མདོ་ལས། དེའི་ཐབས་དང་ཤེས་རབ་ཡོངས་སུ་སྦྱོང་བའི་ཏིང་ངེ་འཛིན་དེ་དག་རབ་ཏུ་མཐོང་ནས་སྙིང་བརྩེ་བ་དང་སྙིང་རྗེའི་སྟོབས་ཀྱིས་ཉན་ཐོས་དང་རང་སངས་རྒྱས་ཀྱི་ས་ལས་ཤིན་ཏུ་འདས་པ་ཡིན་ནོ་ཟེར་ནས། ཡང་མདོ་དེ་ལས་མདོ་སྔ་ཕྱི་གཉིས་དྲངས་ཡོད་རེད་བ། ད་མདོ་སྔ་ཕྱི་གཉིས་དེ་རེད། ད་དུས་སྐབས་སུ་ག་རེ་གསུང་གི་ཡོད་རེད་ཟེར་ན་ཁོ་མདོ་དེ་གཉིས་ཀས་ན། ས་བདུན་པ་དེ་ཚོ་སྙིང་རྗེ་དང་སེམས་ཅན་ལ་ཕར་འཇུག་ཅིང་གང་ལ་ཡང་སྐད་ཅིག་ཐུང་ཤས་དེ་ལྟ་བུ་ལ་འཇུག་པ་དང་དེ་ནས་ལྡང་ཐུབ་ཀྱི་ཡོད་རེད། དེ་ལྟ་བུ་དེ་ག་ཟེར་གོ་ས་དྲུག་པ་མན་ཆད་དུ་ག་ཟེར་གོ་འཇུག་ཐུབ་ཀྱི་མེད་པ་དེ་གི་ས་བདུན་པ་ནས་ཀུན་རྫོབ་སེམས་ཅན་གྱི་བློ་ཡིན་ན་འདྲ། དོན་དམ་སེམས་ཅན་གྱི་བློ་ཡིན་ན་འདྲ། འོ་དེ་གཉིས་ཀྱིས་དེ་ནས་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་གྱི་ཡོད་རེད། དེ་ག་འདྲས་བྱས་ན་དོན་དམ་ཡུལ་དོན་དམ་ཡིན་ན་འདྲ། ཡུལ་ཀུན་རྫོབ་ཡིན་ན་འདྲ། འོ་དེ་སེམས་བསྐྱེད་བདུན་པ་གི་ཆོས་འབྱུང་གི་སྐད་ཅིག་དེ་ལ་འཇུག་པ་དང་ལྡང་བ་དེ་ས་བདུན་པ་གིས་བྱེད་ཐུབ་ཀྱི་ཡོད་རེད། བྱེད་ཐུབ་པ་དེ་གིས་ད་འོ་ད་ཀུན་རྫོབ་སེམས་ཅན་གྱི་བློ་ཡིན་ན་འདྲ། དོན་དམ་སེམས་ཅན་གྱི་བློ་ཡིན་ན་འདྲ། འོ་དེ་ལྡང་ཉན་གྱི་ཡོད་རེད་ཟེར་ནས་ད་ཁོང་འདྲ་མདོ་དྲངས་རྒྱུ་དེ་རེད། ད་དེ་བཞིན་ཁྱད་པར་བ་ཟེར་དེ་ག་འདྲས་བྱས་ན་ཕྱི་སྟོང་པ་ཉིད་ཙམ་མ་ཡིན་པར་ཡུལ་སྟོང་པ་ཉིད་བསྒོམས་པའི་སྟོབས་ཀྱིས་མཚུངས་ལྡན་རོལ་པ་འགོག་པའི་བཀག་ཆ། འོ་ད་སྟོང་པ་དང་ཁྱད་པར་དེ་རེད་གོ། སྟོང་ཉིད་སྤྱི་ཙམ་མ་ཡིན་པ། འོ་ད་ཡུལ་འགོག་སྙོམས་ལྟ་བུ་དེ་སྟོང་ཉིད་བསྒོམས་པའི་སྟོབས་ཀྱིས་མཚུངས་ལྡན་རོལ་པ་འགོག་པའི་བཀག་ཆ། འོ་ད་དེ་གོ་ད་ད་འདི་བློ་སྟོབས་ཀྱི་ཡུལ་དེ་ལ་དེ་བཞག་པ་རེད། དེ་ལ་རྒན་དྲི་བ་ཞིག་ཞུ་ཆོག་འོ་དྲི་བ་ཅིག་ད་ལྟ་རྒན་གྱིས་འདི་ཞིག་གསུངས་སོང་། ད་ཅིག་ཟིལ་གྱིས་གནོན་ཚུལ་མང་གསུངས་ཡོང་དུས་ཙམ་པ་ལ། ད་ངེད་ཀྱི་དྲི་བ་དེ་འདི་ཡིན། ད་རྒན་ལ་ད་རྡོག་རྡོག་ཞུས་བཞག་ཡིན་རོ། ད་ལྟ་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དེ་ས་བདུན་པ་ཡི་སྐབས་སུ་སྦྱར་སོང་ཨ། ལགས་སོ། ཡིན་ཡང་ནམ་རྒྱུན་ཟིལ་གྱིས་གནོན་ཚུལ་མར་བཤད་ཡོང་བ་ཡིན་ན་ནི་ག་ལབ་རེད། ཟིལ་གྱིས་གནོན་ཚུལ་ཟེར་ནས་ཁོ་ཉན་རང་ལ་མེད་པའི་གི་བློ་ཁྱད་པར་བ་ཅིག་ཡོད་ཚུལ་ལ་བཤད་པ་ཡིན་པ་ཡིན་ན། ཉན་རང་ལ་མེད་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ས་དང་པོ་ནས་གསུངས་ནས་ཡོད་རེད་བ། ལགས་སོ་ལགས་སོ། ཡིན་པ་ཡིན་ན་ཡང་དེ་ས་བདུན་པ་ལ་མ་གཏོགས་བཤད་ཀྱི་མི་འདུག་ཨ། ལགས་སོ། ཟིལ་གྱིས་གནོན་ཟེར་ཚིག་དེ་ལགས་སོ། ས་བདུན་པ་ལ་མ་གཏོགས་སྦྱར་གྱི་མི་འདུག་ཨ། ལགས་སོ། ཡང་ས་དང་པོ་དཔེར་ན་ད་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དབུ་ནས་མར་ཕྱིན་ནས་འགོ་བཙུགས་ཡོང་དུས་ཙམ་པ་ལ་མདོ་སྡེ་རྒྱན་ནང་ལོགས་ལ། ཀུན་ཏུ་འགྲོ་དང་ཁས་ལེན་རྟོག་དང་ཟིལ་གནོན་དང་། དབྱེ་བའི་རང་བཞིན་དོན་རྣམ་བཞི་ཡི། ཁྱད་པར་གྱིས་ཐེག་པ་ཆོས་ཀྱི་དཀོན་མཆོག་སྐྱབས་ལ་སོང་བ་གང་། དེ་ནི་སྐྱབས་སུ་སོང་བ་རྣམས་ཀྱི་མཆོག་ཅེས་བྱ་ཟེར་ཟིལ་གྱིས་གནོན་པའི་ཁྱད་པར་དེ་གསུང་གི་འདུག་ཨ། ལགས་སོ། ད་ཡང་སྤྱོད་འཇུག་སྐབས་སུ་འདི་ཡི་ག་རེ། འཇིག་རྟེན་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོན་ཡོད་ལ་ནི་ཡང་ལམ་སྔ་མ་སྔ་མ་གིས་ཕྱི་མ་ཕྱི་མ་ཟིལ་གྱིས་གནོན་ཚུལ་གཅིག་གསུང་གི་འདུག་ཨ། ལགས་སོ། ད་དེ་ཡིན་དུས་ཙམ་པ་ལ་དབུ་མ་འཇུག་པའི་གི་སྐབས་དེ་ལ་དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ལ་ནི། རྦད་དེ་ཟིལ་གྱིས་གནོན་ཚུལ་དེ་ངེས་པར་དུ་ས་རིང་དུ་སོང་བ་ས་བདུན་པ་དེ་ལ་སྦྱར་དགོས་ཡ་དེ་ལ་ད་གནད་འགག་ག་རེ་ཐུག་གི་ཡོད་རེད། དེ་ལ་མེད། ཉན་རང་ལ་མེད་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ས་དང་པོ་ནས་གསུངས་ནས་བཞུགས་འདུག་ཨ། རེད་རེད། ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་ས་བདུན་པ་ལ་ཨུ་ཚུགས་རྒྱབ་དགོས་ཡ་དེ་ག་རེ་བྱས་རེད། འོ་དེ་ག་འདྲ་ཅིག་རེད་ན་ཁོ། རིང་དུ་སོང་བ་དང་ལྷུང་བ་ལྷག་པར་འགྱུར་ས་དེ་སྤྱིར་བཏང་ཁོ་དབུ་མ་འཇུག་གི་སྐད་ན། གཞན་ཟིལ་གནོན་ནུས་པའི་བྱས་ན་ཁོ། ག་ས་ཁོ་གང་ལྟར་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་དང་བློའི་སྒོ་ནས་ཟིལ་གྱིས་གནོན་པ་གཉིས་ཡོང་གི་ཡོད་རེད་བ། ད་རིགས་ཀྱི་ཟིན་པའི་ནི་ཟིལ་གནོན་པའི་སྐད་ན་ཁོ་ད་ཉན་རང་ལ་མེད། བྱང་ས་ལ་ཡོད་པ་དེ་གི་ཟིལ་གྱིས་གནོན་ཟེར་ན་ད་མི་འགྲིག་ཡོད་མ་རེད་ཁོ། བློའི་སྒོ་ནས་ཟིལ་གྱིས་གནོན་ས་དེ་ཁོ་ཉན་རང་ལ་མེད་པ་དང་བྱང་ས་ལ་ཡོད་པ་ཙམ་གྱིས་བློའི་སྒོ་ནས་ཟིལ་གྱིས་གནོན་གི་རེད་བས་ན་བློའི་སྒོ་ནས་ཟིལ་གྱིས་གནོན་མ་རེད་ཁོ། བློ་ས་དེ་གཙོ་བོ་ག་འདྲ་ཅིག་རེད། བློའི་སྒོ་ནས་ཟིལ་གྱིས་གནོན་ས་དེ་ག་འདྲ་ཅིག་རེད་ཡིན་ན། འཇུག་རྒྱུ་ཀུན་རྫོབ་བདེན་པ་ཡིན་ན་འདྲ། དོན་དམ་བདེན་པ་ཡིན་ན་འདྲ། འོ་དེ་ལ་དེ་ནས་ས་བདུན་པའི་སྐབས་སུ་ཁྱད་འགྱུར་གྱི་སྐད་ཅིག་མ་གཅིག་ལ་འཇུག་པ་དང་སྐད་ཅིག་མ་གཅིག་ལ་ལྡང་གཉིས་ཀྱི་ཡོད་ཡིན་ན། འོ་ད་དེའི་ཚེ་ན་ག་ཟེར་གོ་ད་བློའི་སྒོ་ནས་ཟིལ་གྱིས་གནོན་པ་རེད། དེ་ཡིན་གོ་ཁོང་གང་རེད་ན་གོ་གཙོ་བོ་ས་བཅུ་པའི་མདོ་དྲང་གི་ཡོད་རེད་བ། ད་རྩ་བ་འདི་ན་ག་ཟེར་གོ་རྩ་བ་ཡིན་ན་འདྲ། ས་བཅུ་པའི་མདོ་ཡིན་ན་འདྲ། གོ་ས་བདུན་པ་ལ་ཞུགས་དགོས་པ་དེ་གཙོ་བོ་ག་འདྲ་ཅིག་རེད་ན་གོ་ཡུལ་ཀུན་རྫོབ་དང་དོན་དམ་གང་ཡང་གོ་ས་བདུན་པ་ལ་གནས་ཤིང་ས་པ་དེ། འོ་ད་གོ་སྐད་ཅིག་ཐུང་ཤས་ཅིག་ལ་འཇུག་པ་དང་ལྡང་བ་གཉིས་ཀ་ཡོད་ནས་དེ་མན་ཆད་གཉིས་ཀ་མེད་པ་དེ་གི་ད་བློའི་སྒོ་ནས་ཟིལ་གྱིས་གནོན་ས་དེ་དེ་རེད། འོ་དེ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དྲི་བ་ཅིག་ཕུལ་ཆོག་པ་ཅིག་ སྲིད་ཡིན་ན། ད་ལྟ་དགེ་བཤེས་ལགས། དྲི་བ་ཐ་མ་དེ་ཕུལ་ཆོག་པ་བྱེད། ད་ལྟ་དྲི་བ་ཐ་མ་ངས་གོ་སྐབས་ཅིག་གནང་རོགས་བྱེད། ད་ལྟ་དགེ་བཤེས་ལགས་ག་རེ་གསུངས་སོང་ཞུས་པ་ཡིན་ན། སྒང་ནས་ད་ལྟ་དགེ་བཤེས་ལགས་ཀྱིས་འདི་གསུངས་སོང་ཨ། རང་གི་ག་རེ་ཟེར་བློའི་སྒོ་ནས་ཟིལ་གྱིས་གནོན་པ་དེ་གསུངས་ཡོང་དུས་ཙམ་པ། ཨ་ནི་ས་བདུན་པ་བ་དེ་གི་ཨ་ནི་སྐད་ཅིག་གཅིག་ལ་འགོག་པ་ལ་སྙོམས་པར་འཇུག་ཞེས་པའི་སྐད་ཅིག་མ་དེ་བསྐྱེད་རྫོགས་ཀྱི་སྐད་ཅིག་མ་དང་དུས་མཐའི་སྐད་ཅིག་མ་གང་ལ་ཡང་བཞག་གི་མ་རེད། དེའི་སྐད་ཅིག་མ་དེ་རྣལ་འབྱོར་བ་ཁོ་རང་གི་ངོ་ལ་བློ་ངོ་ལ་སྐད་ཅིག་མ་ཟེར་བ་ཅིག་བཞག་གི་རེད་མ་གཏོགས་དོན་དག་ལ་དངོས་པོའི་གནས་ཚུལ་ལ་ཡོད་པའི་སྐད་ཅིག་མ་ཅིག་མ་རེད་ཟེར་དགེ་བཤེས་ལགས་ཀྱིས་དེ་འདྲ་གསུངས་གནང་སོང་ཨ། ད་ངས་དགེ་བཤེས་ལགས་དེའི་བསམ་ཚུལ་ལ་བསམ་ཚུལ་བཤད་ཡ་ཅིག་ལ། དེ་འདྲའི་གི་སྐད་ཅིག་མ་དེ་བསྐྱེད་རྫོགས་ཀྱི་སྐད་ཅིག་མ་ཡིན་ཞུས་པ་ཡིན་ན། དེ་གནོད་བྱེད་ག་རེ་ཡོད་རེད། དགེ་བཤེས་ལགས་ཀྱིས་དེ་གསལ་བོ་ཅིག་གསུང་རོགས་བྱེད། དགེ་བཤེས་ལགས་ཀྱིས་དེ་གསལ་བཤད་ཅིག་བྱེད་དགོས་ཀྱི་འདུག་ངས་ལྟ་ན། འོ་དེ་གཅིག་ཡིན་རེད་བ། དེ་ནས་དྲི་བ་དེ་གཙོ་བོ་དེ་ད་ལྟ་དགེ་བཤེས་ལགས་ཀྱིས། དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་འགྱུར་ཞེས་པའི་གི་བློ་དེ། ཨ་ནི་ཀུན་རྫོབ་རྣམ་ཅན་གྱི་བློ་ཡོད་རེད། ད་ལྟ་དེའི་ཁུངས་དེ་ལ་ཡ་མདོ་ལུང་ཅིག་དྲངས་སོང་བ། འོ་དེ་ཀུན་མཁྱེན་བླ་མའི་ཡིག་ཆ་ལ་ཐུག་ཡོད་ན་དེ་ལ་བསམ་ཚུལ་གང་ཡང་ཞུ་ཡ་མེད་རེད་བ། གལ་སྲིད་དེ་མིན་པ་ཡིན་ན་དགེ་བཤེས་ལགས་རང་གི་དགོངས་ཚུལ་ཡིན་པ་ཡིན་ན། འོ་དེ་དགེ་བཤེས་ལགས་ཀྱིས་ད་དུང་དཔྱད་པ་ཅིག་གནང་དགོས་ས་རེད་བསམ་གྱི་འདུག་གང་ཡིན་ཟེར་ན། དབུ་མ་དགོངས་པ་རབ་གསལ་ནང་ལ། རང་གི་ཡིད་ཤེས་པའི་ཆེ་བ་ཉིད་ཀྱིས་ཟེར་དུ་གསུངས་ཡོད་རེད་བ། རང་གི་ཡིད་ཤེས་པའི་ཆེ་བ་ཟེར་དུས་ཡིད་དེ་སྟོང་པ་ཉིད་ལ་བཞག་ནས། དེ་ལ་མཉམ་པར་གཅིག་དང་གཅིག་གི་ཐོག་ནས་ཨ་ནི་བློ་གིས་ཟིལ་གྱིས་གནོན་གྱི་རེད་ཟེར། བློའི་སྒོ་ནས་ཟིལ་གྱིས་གནོན་སྟངས་དེ་དོན་དམ་རྣམ་ཅན་ལ་མ་གཏོགས་ཕལ་ཆེར་སྦྱར་ཡ་མེད་པའི་བཟོ་འདྲ་པོ་ཅིག་གསུངས་ཡོད་རེད་བ། འོ་དེ་དགེ་བཤེས་ལགས་ཀྱིས་གསལ་བཤད་ཅིག་བྱས་ན་མ་གཏོགས་ཅིག་ལྷག་བསྡད་ས་རེད་ད་ད་ལྟ། དེ་ལྷག་དགོས་ཀྱང་ཡོད་མ་རེད། འོ་དེ་ད་འདི་རེད་བ། བྱ་རྫོགས་ཀྱི་སྟེང་དུ་སྐད་ཅིག་མ་བཞག་ན་སྐྱོན་ག་རེ་ཡོད་རེད་ན། ཁོ་གཞུང་མང་པོ་དང་འགལ་འགྲོ་བ་རེད་དེ། བྱ་རྫོགས་ཀྱི་སྟེང་དུ་སྐད་ཅིག་མ་གཅིག་པུ་དེ་བཞག་ནས་ད་དེ་ལ་འཇུག་པ་དང་ལྡང་བ་ལ་བྱེད་པ་ཡང་ཡིན། དེ་ལ་འཇུག་པ་ག་ས་དེ་ལ་ལྡང་འཇུག་ལ་བྱེད་པ་ཡང་ཡིན་ན། དེ་ངས་གང་ནས་གཞུང་མང་པོ་ཅིག་དྲངས་སོང་བ་དེ། གཞུང་དེ་ཚོ་ལ་ག་རེ་གསུངས་པ་ན། ཁོ་འཇུག་ལྡང་བྱེད་པའི་སྐད་ཅིག་མ་དེ་སྐད་ཅིག་མ་སོ་སོ་བཞག་དགོས་པ་མ་གཏོགས་སྐད་ཅིག་མ་གཅིག་བཞག་གི་རེད་ན་སྐད་ཅིག་མ་གཅིག་བཞག་གི་མ་རེད། གལ་ཏེ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་བཞག་ཡིན་ན་ས་དྲུག་པ་ནས་ཡང་ཉན་རང་ལས་བློའི་སྒོ་ནས་བྱུང་ན་ཆོག་ཡོད་རེད་དེ། ས་དྲུག་པ་ལ་ཐུན་མོང་མ་ཡིན་པའི་འགོག་སྙོམས་ཐོབ་པ་ཡོད་རེད་བ། དེ་ལ་བྱ་རྫོགས་སྐད་ཅིག་མ་གཅིག་ལ་འཇུག་པ་དང་ལྡང་བ་དེ་ས་དྲུག་པ་ནས་ཡོང་གི་ཡོད་རེད་དེ། དེ་ཡིན་ཙང་ག་ལ་གོ། གལ་ཏེ་བྱ་རྫོགས་སྐད་ཅིག་མ་གཅིག་ལ་བཞག་པ་ཡང་ཡིན་ན་ས་དྲུག་པ་ནས་ཡང་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་ན་མི་འགྲིག་པ་ཡོད་མ་རེད། ས་བདུན་པའི་ས་དྲུག་གི་གནས་སྐབས་ན་ཐམས་ཅད་ཐུན་མོང་མ་ཡིན་པའི་འགོག་སྙོམས་དེ་ས་དྲུག་པའི་གནས་སྐབས་ཐོབ་ཀྱི་ཡོད་རེད་བ། དེ་ལ་བྱ་རྫོགས་སྐད་ཅིག་མ་གཅིག་ལ་འཇུག་ལྡང་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ས་བདུན་པའི་འཆད་འགྱུར་སྐད་ཅིག་མ་དེ་ལ་འཇུག་ལྡང་དེ་ས་དྲུག་པ་ནས་བྱེད་ཐུབ་ཀྱི་ཡོད་ན་བྱེད་ཐུབ་ཀྱི་ཡོད་མ་རེད། དེ་གི་བློའི་སྒོ་ནས་ཟིལ་གྱིས་གནོན་གི་མ་རེད་ཟེར་ནས། དེ་རེད། ད་ཀུན་རྫོབ་རྣམ་ཅན་དོན་དམ་རྣམ་ཅན་ཡོད་ས་དེ་ཅང་ཡིག་ཆ་ཁུངས་ཐུག་གི་འདུག་ཡ་མ་རེད། མདོ་ས་བོན་འདུག་ཨ། མདོ་ཁོ་རང་ལྟ་ཡིན་ན། དེ་ཀུན་རྫོབ་རྣམ་ཅན་དང་དོན་དམ་སེམས་ཅན་ཡོད་དགོས་པ་དེ་མདོ་ཁོ་རང་ལ་བརྟེན་ནས་དེ་ནས་གསལ་བོ་མཐོང་གི་འདུག་བ། དེ་ངས་འོ་ན་ཤེས་ཡོང་དེ། ས་བདུན་པའི་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་པའི་བློ་ལ་ཀུན་རྫོབ་རྣམ་ཅན་བློ་ཡོད་ཀྱང་ལྷག་བཅས་གཙོ་བོ་ནི་དོན་དམ་པའི་ཡུལ་ཅན་ཞིག་དགོས་ཟེར། དེ་ཡང་དེ་བཞིན་དུ་ཁྱད་པར་ཅན་འགོག་པ་ལ་སྙོམས་པར་འཇུག་ས་དེ་ངས་ཁུངས་ས་གང་གང་ཐུག་གི་རེད། དགོངས་པ་རབ་གསལ་གང་ཐུག་གི་ཡོད་དེ། དགོངས་པ་རབ་གསལ་ན་དེ་ནས་དེ་དགོས་གསུང་བ་དེ་གི་དེ་གཙོ་བོ་ལ་དགོངས་ཟེར། མ་གཏོགས་ཆ་དང་ག་ས་དེ་ལ་ཀུན་རྫོབ་དོན་དམ་རྣམ་ཅན་དགོས་རེད་བས་ན་དོན་དམ་རྣམ་ཅན་གི་མ་རེད། ཀུན་རྫོབ་རྣམ་ཅན་ཡོད་རེད། ཡོད་པ་དེ་གང་གི་འགྲིག་གི་རེད་ན་གང་གི་མདོ་སྔ་ཕྱི་གཉིས་བྲིས་དགོས་རེད་དེ། ཡིག་ཆའི་ཁུངས་རེད་མ་ག་ཅི་འགྲིག་གི་མ་རེད། འདུག་བ་བལྟས་ན་དེ་ནི་དོན་དག་ཧ་གོ་ཡོང་དགོས་རེད་གོ། དེ་དྲི་བ་ཅིག་ཕུལ་ཆོག་དྲི་བ་ད་དེ་རྫོགས་སོང་གི། དྲི་བ་བཀའ་འདྲི་ དྲི་བ་ཆུ་ཚོད་རྫོགས་ཚར་ད། ཤོད་ཆོག་ཆུ་ཚོད་རྫོགས་ཚར་སོང་། བདུན་པ་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཞེས་པའི་སྐབས། འདི་ནི་བློ་ཡི་ཟིལ་གྱིས་གནོན་ཚུལ། ཆུ་ཚོད་རྫོགས་ཚར་སོང་། རྒན་རྣམ་པ་ཚོ། ང་གལ་ཆེན་པོ་ཅིག་ཏིག་ཙི་རེད། སྐར་མ་གཅིག་འགོར་བ། ཡ་ཡིན། ཁ་ཏི་དང་ཁ་ཏི་དང་ཤོག་དེ་ག་རེ་ཟེར་ན་གསལ་པོ་ཞེ་དྲག་ཆགས་མི་འདུག་ང་ལ་དོགས་པ་ག་རེ་ཟེར་ན་རྒན་གྱི་ཤོག་གྲངས་གཉིས་པ་དེ་འདུག་རོ། བྱམས་པ། འཕགས་པ་འདི་ན་གོང་དུ་འཕགས་པ་སྤྱོད་པ་མཚུངས་པར་བསྟན་པའི་བྱང་སེམས་དང་བྱམས་པ་རྣམ་པར་ཐར་པའི་མདོ་ལས་གསུངས་པའི་བྱང་སེམས་གཉིས་མཚོན་བྱེད་ཀྱི་སྤུ་ཐ་དད་པའི་སྒོ་ནས་བསྟན་པ་མ་གཏོགས་དོན་གྱི་མཚོན་བྱ་གི་དོན་གཅིག་པ་ཡིན་ནོ་ཟེར་གྱི་འདུག་ལགས་སོ་ལགས་སོ། དེ་རྒན་གྱིས་ད་ལྟ་དགོངས་པ་རབ་གསལ་ནི། ལུང་སྔ་ཕྱི་དེ་རེད་ད། ལུང་སྔ་ཕྱི་གཉིས་ཟེར་དེ། ད་ད་ད་ད། ད་དེ་ལ་ཡིག་ཆ་སོ་སོ་བཞེད་ཚུལ་མ་འདྲ་བ་རེད་ད། ལགས་སོ། ཀུན་མཁྱེན་བྱས་ན་དེ་ལ་རྩ་བ་དེ་སྦྱར་ཤེས་རེད་བ། ཁ་ཤས་ནི་བྱམས་པ་རྣམ་པར་ཐར་པའི་མདོ་སྔ་ཕྱི་གཉིས་བཞག་བཞག་རེད། ཁ་ཤས་ནི་བྱམས་པ་རྣམ་པར་ཐར་པའི་མདོ་སྔ་མ་དང་ས་བཅུ་པའི་མདོ་གཉིས་བཞག་བཞག་རེད་བ། ད་དེ་བཞག་པ་ཡིན་ན་ད་ལྟ་དགོངས་པ་རབ་གསལ་ཁོ་རང་ནང་ལོ། འདི་ཡི་དོན་དེ་རྩ་བའི་བསྡུས་ནས་གསུངས་པ་མ་གཏོགས་རྩ་བ་དེ་གིས་བསྟན་པ་དང་འདི་ཡི་དོན་མཚུངས་པ་བསྟན་མི་འདུག་དེ་གི་ཚིག་དགོངས་པ་རབ་གསལ་ནི་ཚིག་ད་ག་རང་དེ་རེད་འདུག་རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་འདི་དེ་ཡི་དོན་བསྡུས་པ་སྣང་བའི་ཕྱིར་ཟེར་ལོ་དང་། དེ་ཡིན་ཙང་འདི་དེ་ཡི་དོན་བསྡུས་པ་སྣང་ཟེར་དུས་རྩ་བའི་བསྟན་པའི་བྱང་སེམས་དང་འདི་ཡི་དོན་བསྡུས་པའི་བྱང་སེམས་གཉིས་མཚུངས་པ་ཡིན་ན་གཅིག་པ་གཅིག་ཁོ་གཉིས་དོན་དག་གཅིག་དེ་ག་རེ་གསུང་གི་ཡོད་ན་ངས་རྩ་འགྲེལ་མ་འགྲེལ་ཟེར་བ་དེ་གོ། ངའི་དོན་དག་ད་ལྟ་ག་རེ་ཡིན་ཟེར་ན། ད་དྲི་བ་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 ཁ་ཏི་ཁ་ཏི་བཏང་ནས། ད་དེ་ཧ་གོ་སོང་། དེ་ག་འདྲས་ཅིག་ཡིན་ན། རྗེ་རིན་པོ་ཆེ་གིས་བྱམས་པའི་རྣམ་ཐར་གྱི་མདོ་སྐད་ནས་བསྟན་པའི་བྱང་སེམས་ས་པ་དེ་འཕགས་པ་ཡིན་དགོས་པ་དེ་ག་འདྲས་ཅིག་ཡིན་ན། ཟིལ་གྱིས་གནོན་པའི་རྩ་བའི་ཚིག་རྐང་གསུམ་སྐད་ནས་བསྟན་པའི་བྱང་སེམས་ས་པ་དེ་འོ་ཐེག་ཆེན་འཕགས་པ་རེད་བ། དེ་ཡིན་སོང་ཡིན་དགོས་པ་དེ་ཁོ་ད་ལྟ་རྩ་བ་དེ་གི་མདོ་དེ་གི་དོན་དག་འཛིན་ནས་བསྟན་གྱི་ཡོད་ར། ཁོ་གཉིས་རྩ་འགྲེལ་རེད་ཟེར། གལ་ཏེ་རྩ་བ་དང་འགྲེལ་བ་གཉིས་ཀས་བསྟན་པའི་གཞུང་དེ་མ་ཆགས་ཡིན་ན་རྩ་འགྲེལ་མ་འགྲེལ་སྐྱོན་ཡོད་པ་རེད་ཟེར་ནས་ད་སྐྱོན་དེ་བཏང་གི་ཡོད་རེད་དེ་གལ་སྲིད་ཨང་། ལགས་སོ། དེ་བྱས་ན་ད། ངས་བཀའ་འདྲི་ཅིག་ཞུ་ད་དེ་ཚོ་རྫོགས་སོ། དགོངས་དག་ད། ཨོ། བདུན་པ་རིང་དུ་སོང་བ་བློ་ཡང་སློབ་པར་འགྱུར་ཞེས་པའི་སྐབས་དུ་འདི་དྲི་བ་ དུས་ཚོད་རྫོགས་སོང་ད། དྲི་བ། དགོངས་དག་དགོངས་འགལ་མེད་པའི་ཆེད། འདི། ས་བདུན་པ་རིང་དུ་སོང་བ་བློ་ཡང་སློབ་པར་འགྱུར་ཟེར་བའི་སྐབས་དོན་དུ་འདི་ན་ལ་དགག་བཞག་སྤོང་གསུམ་གནང་འདུག་ལགས་སོ། དགག་བཞག་སྤོང་གསུམ། གཞན་ལུགས་དགག་པའི་ཁ་ཐུག་དེ་ན་ལ་འདི་ནི་ས་བདུན་པ་རང་གི་ངོ་སྐལ་གྱི་ཤེས་སྒྲིབ་སྤོང་མི་ནུས་ལ་ས་དྲུག་པ་མན་ཆད་དུ་སྤོང་ནུས་པའི་གི་ཕྱིར། དེ་མི་འཐད་དེ། ས་བདུན་པའི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱའི་ཤེས་སྒྲིབ་མེད་པའི་ཕྱིར་གསུང་གི་འདུག་ལགས་སོ། ས་བདུན་པའི་སྐབས་སུ་ལ་སྤང་བྱའི་ཤེས་སྒྲིབ་མེད་གསུང་གི་ཡོད་ར། ལགས་སོ། དེ་གསུངས་དུས་དེ་ན་ལ་དབུས་མཐའ་རྣམ་འབྱེད་སྐབས་དེ་ན་ལ། འདི་ནི་ཆོས་ཀྱི་དབྱིངས་ལ་མ་རེག་པ། ཉོན་མོངས་ཅན་མིན་སྒྲིབ་པ་ཅན། ས་བཅུའི་མི་མཐུན་ཕྱོགས་རྣམས་ཀྱི། གཉེན་པོ་དག་ནི་ས་ཡིན་ནོ་ཟེར་ནས། འདི་ནི་ད་ང་ཚོ་ཉོན་མོངས་ཅན་མ་ཡིན་པ། ཤེས་བྱའི་སྒྲིབ་པ་སྤོང་བ་ལ་དེ་ནི་ང་ཚོ་ཉོན་མོངས་ཅན་མ་ཡིན་པའི་གི། ད་དེ་མ་བྱེད་མི་དགོས་ཏེ། སྤྱིར་བཏང་སྐོར་ཉོན་སྒྲིབ་སྐོར་བདུན། ཤེས་སྒྲིབ་སྐོར་བཞི། སྐོར་11་རེད་བ། ད་སྐོར་བདུན་པོ་དེ་ག་བ་ནས་གོ་ན་ས་བདུན་པ་བར་དུ་ཉོན་སྒྲིབ་སྤོང་བ་མ་གཏོགས་ཤེས་སྒྲིབ་སྤོང་། རྒན་ལགས། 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 སྐུ་མཁྱེན། སྐུ་མཁྱེན། རྒན་ལགས། སྐུ་མཁྱེན། འདི་དང་འབྲེལ་བ་ཡོད་པའི་དྲི་བ་འདི། སྐུ་མཁྱེན། རྒན་ལགས། འདི་དང་། དུས་ཚོད་རྫོགས་ཚར་རྒན། དགོངས་འགལ་མེད་པ་ཅིག་རྒན། དགོངས་དག་ཤེས་བྱའི་སྒྲིབ་པ་སྤོང་བྱེད་ཀྱི་གཉེན་པོ་དེ། ད་དེ་ད་འདྲ་དེ་ཡ། ད་རྗེས་མ་དེ་ལས་ཡོང་གི་རེད། ཡང་བསྐྱར་དྲི་བ་བཏང་ཆོག་གི་རེད་ཡ། དགོངས་དག་ང་ཚོ་ཡང་དུས་ཚོད་ཡོད་རེད་བ་ཡ། མ་རེད་པས། དགོངས་དག་ཡ། དགོངས་འགལ་མེད་པ་ཅིག་ཡ། ད་དཔེ་མི་སྲིད་ཡག་པོ་རེད། དངོས་གནས་དྲི་བ་དེ་འདྲ་འཚང་ཁ་ཚུལ་ཞིག་བཏང་ཡ་དེ་ཧ་ལས་ཡག་པོ་རེད་ད། ད་ཨ་ལས་མཇུག་སྡོམ་ཅིག་རྒྱག་ཤེས་ས་མ་རེད། ཡིན་ན་ཡང་ད་དུས་ཚོད་ཡ་ཅིག་མི་འདུག་རེད་བ། ད་ལྟ་ཨ་ནི་ང་ཚོའི་རྒན་བསྟན་པ་དར་རྒྱས་མཆོག་ལ་ཡང་ཨ་ནི་དྲི་བ་བཏང་མཁན་དེ་ལ་ཡང་མི་བསྡོམས་ནས་མི་ཕལ་ཆེར་13་14་བྱུང་སོང་རེད་བ། 13་14་བྱུང་སོང་། མང་ཆ་ཚང་གིས་ཨ་ནི་དྲི་བ་དེ་ཨ་ནི་ད་བཏང་ས་དེ་ཕྱོགས་གཅིག་སྒང་ལ་ཕལ་ཆེར་ཡིན་ངེས་རོགས་ཡིན་འདུག་ད། ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཟེར་བ་དེ་དང་སྡོམ་ང་ཚོ་དེ་བྱས་ན་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཟེར་གྱི་རེད་བ། འོ་དེ་དེའི་སྒང་ལ་ཕལ་ཆེར་དེ་སྒང་ལ་རེད་ཤག་ད་རྒན་ཁོ་རང་གི་ཨ་ནི་རྩོམ་ཤོག་དེ་ང་ཚོས་ལྟོས་ཤིག་དོན་ཚན་ཁག་གསུམ་འདྲ་བྱས་ནས་ལ་ཡ་ཚོས་ཨ་ནི་སྡོམ་རྒྱབ་བྱས་ན་འགྲིག་ས་རེད་བསམ་བསམ་འདྲ་ཞིག་འདུག་ཁོ་དབུ་མ་འཇུག་པའི་ཨ་ནི་ད་ང་ཚོ་སེམས་བསྐྱེད་དང་པོ་གི་རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་ནས་ཀྱང་། ཐོབ་དབང་སངས་རྒྱས་དང་བཅས་རང་ས་ཡིན། བསོད་ནམས་དག་གི་དབང་གིས་ཕམ་བྱས་རྣམ་པར་འཕེལ། དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་འགྱུར་རོ་ཞེས། ད་ང་རྒན་ཁོ་རང་གི་དོགས་གཅོད་གནང་ས་དེ་དེ་ག་དེར་ཟེར་རོ། ད་དེ་ཁ་དེ་ལྟར་མར་འཕྲོས་ནས་རྒན་གྱིས་ཨ་ནི་ད་ལྟ་ཨ་ནི་རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལམ་ནས་ཀྱང་ཟེར་དེ་སྐབས་དེ་ལ་དོགས་གཅོད་ག་རེ་ཟེར་བྱ། སེམས་དཔའ་དང་པོ་ལམ་ནས་ཀྱང་ཟེར་སེམས་དཔའ་དང་པོ་དེ་ག་བཞག་ཡིན་མིན་སྐོར་གཅིག་རེད་བྱ་རོ། གཅིག་དེ་རེད་བྱ། ད་དེ་དེ་ཨ་ནི་འཕྲོས་ནས་ཨ་ནི་ཉན་རང་དེ་ཨ་ནི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་རེད་ཟེར་རིགས་དེ་ག་བཞག་ཡིན་མིན་སྐོར་དེ་ཕྱོགས་གཅིག་རེད་བྱ། དེ་ནས་གཉིས་ནས་ག་རེ་ཟེར་ན། དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་འགྱུར་ཟེར་གོ། དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་འགྱུར་ཞེས་པའི་ཨ་ནི། དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་འགྱུར་ཞེས་པའི་ཨ་ནི། བློ་དེ། ཨ་ནི། བློ་ཡང་ལྷག་པར་འགྱུར་ཞེས་པའི་བློ་དེ་ག་རེ་ཟེར་བ་དང་། ཨ་ནི་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཚུལ་འདིའི་སྐོར་ལ་ཡང་ཨ་ནི་རྒན་གྱིས་དེར་བྱ། ད་དེ་དང་འབྲེལ་ནས་རྒན་གྱིས་ཨ་ནི་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཟེར་ཡ་དེ། སྐད་ཅིག་མ་གཅིག་ལ་ཟེར་ན་འདྲ། ཨ་ནི་དེའི་སྒོ་ནས་ཨ་ནི་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཟེར་དེ་དང་རྒན་གྱིས་འབྲེལ་ནས་དོགས་གཅོད་ག་རེ་གནང་བཞག་ཟེར་ན། འདིར་འདུག་སྐད་ཅིག་མ་ཟེར་ཡ་དེ། བྱ་རྫོགས་སྐད་ཅིག་མའི་ཐོག་མཐའ་གཅིག་ལ་ཡང་ནི་འཇིག་ལྡང་བྱེད་ནི་མངོན་སུམ་དུ་འཇིག་ལྡང་བྱེད་ནི་ཟེར་ན་འདྲ། དེ་འཇིག་ལྡང་བྱེད་ཚུལ་དེ་ལ་ཨ་ནི་དེ་གསུང་གི་ཡོད་མ་རེད། རྒན་ཁོ་རང་གིས་འཛེམ་ས་ནི་ག་རེ་བྱས་ན་དེ་དུས་སྐད་ཅིག་མ་ལ་ཨ་ནི་དུས་ཆེན་ནི་ཨ་ནི་ཞིབ་ཆ་དེ་ཕལ་ཆེར་དེ་རྒན་གྱི་རྩོམ་ཤོག་དང་མཇལ་བ་ཡིན་ན་དེ་འདྲ་བོ་ཞིག་འདུག་ཡིན་ནའི་ད་ལྟ་རྒན་གྱིས་གསུང་ལན་བསྐྱོན་པའི་སྐབས་དེ་ལ་རྒན་གྱིས་ག་རེ་གསུངས་སོང་། ད་ལྟ་ཨ་ནི་དེ་དུས་སྐད་ཅིག་མ་ཟེར་དེ་ཕན་ཚུན་འཇུ་ས་མེད་མཁན་འདྲ་བོ་ཅིག་བྱང་སེམས་དཔའ་ཁོ་རང་གི་བློ་ངོ་ལ་ལྟོས་ཏེ་དེ་འདྲ་ཞིག་རེད་མ་གཏོགས་པས་དེ་དུས་སྐད་ཅིག་མ་ཟེར་དེ་ཡོད་མ་རེད་ཟེར་རོ། དེ་འདྲ་རེད་གསུངས་ཏེ་ག་འདྲ་བྱས་སོང་། མངོན་སུམ་དུ་འཇིག་ལྡང་བྱེད་ཀྱི་རེད་ཟེར། སྐད་ཅིག་མ་གཅིག་ལ་འཇིག་ལྡང་བྱེད་ཀྱི་རེད་ཟེར། སྐད་ཅིག་མ་དེ་ཕལ་ཆེར་བློ་ངོ་ལ་ཅིག་ཡོད་འདྲ་ཅིག་མ་གཏོགས་པས་ཁྱོན་ནས་མེད་པ་འདྲ་བོ་ཅིག་དེ་འདྲ་ཞིག་གསུངས་སོང་བ། རྒན་ཁོ་རང་གི་རྩོམ་ཤོག་མཇལ་བ་ཡིན་ན་རྩོམ་ཤོག་དེ་ནང་ལ་ཡང་ཨ་ནི་དེ་གསུངས་བཞག་ཡོད་རེད། ངས་མ་བལྟ་བ་ཡིན་པ་ཡིན་ན་ཨ་ནི་དེ་འདྲའི་སྐད་ཅིག་མ་གཅིག་ལ་འཇིག་ལྡང་བྱེད་ཐུབ་ཀྱི་རེད་ཟེར་འདྲ་བོ་དེ་འདྲ་རེད་ཞིག་འདུག་རེད་བ། བྱས་ཏེ་དེ་གཅིག་རེད་ཅག་དེ་ནས་གཅིག་ལ་ག་རེ་ད། དེ་འདྲ་གི་དེ་འདྲའི་སྐད་ཅིག་མ་ད་ག་འདི་འདྲ་རེད་བ་ད། ཉན་རང་ཨ་ནི་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ས་དེ་རིགས། རྫོགས་པའི་བྱང་པ་སེམས་རྟགས་དང་པོ་ལ་ནས་ཀྱང་ཞེས་པའི་སེམས་རྟགས་དང་པོ་དེ་ས་གནས་ཀྱི་སེམས་དཔའ་ས་དང་པོ་ཡན་ཆད་ལ་བཞག་དེ་གི་ཨ་ནི་ཁུངས་དེ་ད་ལྟ་བྱམས་པའི་རྣམ་པར་ཐར་པའི་མདོའི་ནང་ལ་ཡང་། དཔེ་52ཡི་སྒོ་ནས་ཡང་སྤྲུལ་བ་དེ་དེ་ཉིད་ལ་བརྟེན་ནས་རྒན་གྱིས་ཨ་ནི་སེམས་རྟགས་དང་པོ་ལ་ནས་ཀྱང་ཟེར་ཏེ་ཨ་ནི་ས་དང་པོ་ཡན་ཆད་ལ་བཞག་དགོས་པ་དེ་ཡང་ལྷག་བསམ་དག་པའི་སེམས་བསྐྱེད་དེ་ཡི་སྒོ་ནས་རིགས་ཀྱི། དེ་ཡི་སྒོ་ནས་ཟིལ་གྱིས་གནོན་དགོས་རེད་ཟེར། ད་རྒན་གྱི་གསུང་སྟངས་དེ་ད་ ན་ཡང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཟེར་དེ་རིགས་དེ་དེ་ག་དེ་བཞག་དེ་རྒན་ཁོ་རང་གི་རྩོམ་ཤོག་ནས་གསལ་བོ་དེ་རེད་བཞག་ད་ཨ་ནི་ད་ནི་འགོག་པ་ཡང་དག་པའི་མཐའ་ལ་ཨ་ནི་མངོན་སུམ་དུ་འཇིག་ལྡང་བྱེད། སྐད་ཅིག་མ་གཅིག་ལ་འཇིག་ལྡང་བྱེད་ཟེར་མ་འདྲ་བ་གཅིག་ལ། རྒན་གྱི་དེའི་རྩོམ་ཤོག་དེ་ན་ག་རེ་འདུག་ན། འགོག་པ་ཡང་དག་པའི་མཐའ་ཟེར་འགོག་པ་དེ། ཆོས་དབྱིངས་དེ་བཞིན་ཉིད་སྟོང་པ་ཉིད་ཙམ་ལ་བཞག་གི་མ་རེད། འགོག་པ་ཅིག་ལ་བཞག་དགོས་རེད་ཟེར། ཨོ་དེ་འདྲའི་འདྲ་བོ་ཅིག་འདུག་ད་དེ་འདྲ་བོ་ཡིན་པས་ན་དཔེ་ངའི་བཟོ་འདྲ་བོ་ཅིག་ཡིན་པས་ཡིན་ན། ཆོས་དབྱིངས་དེ་བཞིན་ཉིད་རང་ལ་བཞག་ནས། དེ་ལ་ཡང་ནི་མངོན་སུམ་དུ་འཇིག་ལྡང་བྱེད་པ་དེ་ཡང་། ད་སྐད་ཅིག་མ་དེ་རེད་བ། བྱ་རྫོགས་སྐད་ཅིག་མའི་ཐོག་མཐའ་གཅིག་ལ་ང་ཚོས་མཛད་ཡོད་ན་བྱ་རྫོགས་སྐད་ཅིག་མའི་ཐོག་མཐའ་གཅིག་ལ་བཞག་ཡོང་དགོས་རེད། རྒན་གྱིས་བྱས་ན་ད་དེ་དུས་སྐད་ཅིག་མ་དེ་ལ་བཞག་དེ་ང་རྩོམ་ཤོག་གང་དེ་གསལ་ཡོང་གི་འདུག་བྱས་ཏེ་དེ་འདྲ་གི་ཆོས་ཉིད་དེ་བཞིན་ཉིད་དེ་ལ་ཡང་ཨ་ནི་རྣལ་འབྱོར་པའི་བློ་སྦྱངས་ནས་དེ་ཡུལ་དེ་རང་ལ་ཡང་ཨ་ནི་མངོན་སུམ་དུ་འཇིག་ལྡང་བྱེད་མི་བྱེད། ཨོ་དེའི་སྐོར་ལ་ཡང་ཨ་ནི་དེ་བྱས་དེ་ཡོད་རེད། རྒན་གྱིས་བྱས་ན་དེ་འགོག་པ་ཅིག་ལ་བཞག་དགོས་རེད། ཆོས་ཉིད་དེ་བཞིན་ཉིད་ཙམ་ལ་བཞག་གི་མ་རེད་ཟེར། ཨོ་དེ་ཚོ་རྩོམ་ཤོག་དེ་ན་བསྟན་འདུག་བ། བྱས་ཏེ་དེ་ཚོ་ཡང་ག་འདྲ་ཡིན་ན་ཨ་ནི། འགོག་པ་ཡང་དག་པའི་མཐའ་ཟེར་ཏེ་འགོག་པ་ལ་སྙོམས་པར་འཇུག་ཟེར་བའི་འགོག་པ་དེ་ཡང་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་པ་ཡིན་མིན་ད་ངའི་གོ་ཚོད་ལ་ངའི་མཐོང་ཚོད་འདྲ་བོ་བྱས་ཡིན་མིན་ན་སྟོང་པ་ཉིད་ཆོས་ཉིད་རང་ལ་བཞག་གི་ཡོད་རེད། ངའི་མཐོང་ཚོད་དེ་དེ་རེད་རེད་བ། བྱས་ཏེ་ཨ་ནི་རྒན་གྱིས་ཟེར་ན་དེ་འགོག་པ་དེ་ཨ་ནི་ཟུར་དུ་ཨ་ནི་གཞན་གྱིས་བཞག་ནས་གྲུབ་མཐའ་འོག་མ་དེ་ཚོ་ཡ་ཚོར་འདུ་རགས་པ་བཀག་པའི་འགོག་སྙོམས་ཟེར་རེད། དེ་རེད་སྐད་ཆ་དེ་མ་རེད། འགོག་པ་ཡང་དག་པའི་མཐའ་ཟེར་དེ་ཆོས་ཉིད་དེ་བཞིན་ཉིད་རང་དེ་བྱས་རེད་བ། ཨོ་བྱས་ཏེ་རྒན་གྱིས་དེ་ལ་ཡང་ནི་འགོག་པ་ཅིག་ལ་བཞག་དགོས་རེད། ཆོས་ཉིད་དེ་བཞིན་ཉིད་ཙམ་ལ་བཞག་གི་མ་རེད་ཟེར། ཨོ་དེ་རེད་གསུང་གི་འདུག་ཨོ་དེ་འདྲ་ཞིག་རེད་ཤག་ཨ་ནི་མཐའ་མ་དེ་ལ་ཡང་ཨ་ནི་རྒན་གྱིས་ད་ཨ་ནི་རྩོམ་ཤོག་དེ་དེ་ལ་ཡང་དྲི་བ་གཏོང་མཁན་དང་ཨ་ནི་རྒན་ཁོ་རང་ངོས་ནས་ཡིན་ནའང་གསལ་བཤད་དེ་ཚོ་ཡང་ཧ་ལས་ཡ་དེ་གོམ་ཐུབ་ཐུབ་ཀྱི་ཧ་ལས་ཡག་པོ་གནང་སོང་། རྩོམ་ཤོག་དེ་ཡང་ཧ་ལས་ཡག་པོ་འདུག་དེ་འདྲ་ཡིན་ཙང་རྒན་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན།